ཨོ་ཨ་ཅེ་སྒྲོལ་མ་དགུང་ཐོག་ནས་ཕུད་ཟེར། ཨོ་ཡ་བུ་ར་དང་ག་ཅི་བུ་ར་ཕུད་ཟེར། ཨོ་ཡ་ད་ཨ་ཅེ་སྒྲོལ་མ་དགུང་ཐོག་ཐེངས་མ་ར། ཨུ་ཚུགས་ཐེངས་མར་མགོ་སྟོན་ར་མ། འདི་ན་ད་ཞིག་ད། ཁ་རྒྱབ་ལོག་སི་ཏི་མ་ཡི་མ་རྒྱག་གི་དེ། དེ་སི་ཏི་ཨོ་ཟེར་ཐུག་ལི་མ་ཐག་ལ་ཟེར་ལ་ལ། ང་ཚོའི་འུར་ད་དེ་ན་སྐུ་ཞིག་ཨ་ཕོ། ཨ་ཅེ། གྲྭ་པ་འདྲ་ཐུག་ལི་མ་ཐག་སྐུ་ཞིག་ང་ཚོའི་འུར་ད་ད། ཨ་མ་གི། ད་ད་ཕ་ནི་ལེན་འདི་ལ། ལ་ང་དྲན་པ་བརྗེད་ཚར་ད་ང་། འདི་ལ་སྨན་ཁང་སྒོ་ཕྱེ་ནས་ལོ་ག་ཚོད་འགྲོ། 2014་ལོ་ལ་ཕྱིན། ཉིས་སྟོང་ག་ཚོད་ལ། 14་ལ། 2014་ལ་དེ་ལ་སྒོ་ཕྱེ་རེད། མ་རེད་མ་རྡ་རམ་ས་ལ། རྡ་རམ་ས་ལ་ལ་ཨ་ཅེ་ཡི་ག་དེ་སྐུ་པ་འདམ་ཐང་སྙིང་འཇོམས་རེ་སྒུག་འདམ་ཐང་སྙིང་འཇོམས་ལབ་གི་ད་ཡ། འདི་སྔོན་མ་ནས་མ་ར་པ་ལགས་གྲོངས་འགྲོ་བ་འདམ་གྱི་ར། ང་སོ་སོ་ཅ་ལག་ཡིན་པ་ངས་ཧ་གོ་གི་ར་ཨ་ཕ་གི་ཨིན་དྲན་ཨ་ཕ་ཟི་རུ་ལེ་མ་ལེ། ཁོང་ངོ་ཚོ་ན་མེ་བ་རྒྱབ། ཡ་ཚོ་སི་མ་དེ་ཤི་དེ་ཐི་རི་ཨི་ཌི་ཡཊ་ག་ཅི། ཚང་མ་ལ་བཀྲ་ཤིས་བདེ་ལེགས། Good morning. ཚང་མ་བདེ་པོ་བདེ་རྐྱང་ཡིན་ཤག་རེད། ཨམ་བསྟན་ས་བདེ་པོ་ཡིན། ཉི་མ་ཁ་ཤས་སྔོན་ལ་ཤི་མ་ཤི་ན་སི་ར། གཟུགས་པོ་གང་ཚ་རུ་སུག་བརྒྱབ། ཨ་མ། འདི་རུ་གང་ཚ་སུག་བརྒྱབ་འདི་བརྒྱབ་ནི་མ་ཨ་འདྲ་ཁོ་ན་ཡ་ཅོ་ཤི་མ་ཤི། ཨེ་འདུག་ཅ་ན་བདུན་ཕྲག་གཅིག་ཙམ་ཅིག་ན་སི་ར་ཡ། ད་དེ་རིང་ཏིས་ཅིག་དྲག་ཤག་ད་དེ་རིང་ཨའུ་ཊིང་ར་ཕལ་ཆེར་འདི་ཡིན་ས་རེད། དྲག་ཡིན་ས་རེད་ཏིས་ཅིག་ཨ་ནི། ང་གཉིས་བློ་དང་འདི་ཚོ་དང་ང་འདི་ངོས་ནས་རྒྱག་གི་འདུག་ལ་སོ། རུ་སུག་ཁོ་ར་རྒྱག་ཡ་ཅོ་ཨ་ང་འདྲ་ན་ཁོ་ར་མ་ཉོ་གུ་ནས་ཁོ་ར་ལག་པ་ཚིག་ཏོ་ལག་པ་གང་ཚ་སུག་རྒྱག་གི་འདུག་ར། ཏིས་ཁོ་ངས་སྐར་མ་གཅིག་བསྡད་ཤག་ཁོ་ར། ལག་པ་ཡ་ལག་པ། ལག་པ་འདི་གང་ཚ་ན་ཡི་འདུག་ར། ཤི་རྒྱ་བ་མཇིང་པ་འདི་ནས་གང་ཚ་སུག་གི་འདུག་ཨ་ནི་རྒྱབ་ཅོ་ཡ་ཤོ་ལ་ཌར། ཤོ་ལ་ཌར་ཨ་འདྲ་སུག་གི་འདུག་དཀོན་མཆོག་གསུམ་ངུ་མ་ཤེས་གད་མ་ཤེས་བཟོས་འདུག་ར། ལག་པ་འདི་ཚོ་གང་ཞིག་འདི་གང་ཚ་སུག་གི་འདུག་ཆམ་པ་རུ་སུག་ཅིག་ལབ་དང་མི་ཁ་ཤས་ཀྱིས་རུ་ཁོ་སུག་རྒྱག་གི་འདུག་ལ། ང་འདི་འདྲའི་ད་ལྟ་བར་དུ་ནང་དང་པོ་ཡིན་དཀོན་མཆོག་གསུམ། ཨ་མ་འདི་སྡུག་ཅག་ན་ཟེར་ཁ་ལག་ཟ་ཡ་མ་འཕྲོ་ངེས་འགྲོ་བྱས་གྲོད་ཁོག་ལྟོགས་འདུག་ད། སུག་གི་ཨ་མ་རླུང་འཁོར་གྱི་ད་དུང་ཨེ་འདྲའི་ཚིག་ཏོ་དང་འདི་སུག་རྒྱག་དུས་ག་ལ་ར་རླུང་འཁོར་བ་ལ་ད་བསྡད་སྐོར་ཐུག་མི་འདུག་ཨ་མ་འདི་ན་ཡི་འདུག་ཨེ་འདྲ་ན་ཡི་འདུག་ཤི་རྒྱག་བ་གི། ཨ་འདྲ་རེད་ཤི་ར། ད་ད་རིང་ང་ག་རེ་ལབ་ཡ་ད་ན་ད་དེ་ང་པར་སལ་ཞིག་ཁུར་འགྲོ་ཡ་ཡིན་ར། དེ་པར་སལ། ངས་ཁྱེད་རང་ཚོ་འདི་སྔོན་ལ་ས་ཊི་ཤར་ང་ཡོད་ལ་ས་ད་ངས་ཕོ་ཡི་ཊི་ཤར་བཟོ་རྒྱུ་བྷི་རེན་ཌི་ཡོད་ར། Zero Limit་16་ལབ་ཡ་དེ་དེ། ད་གང་འདི་མ་ཤི་ལྷག་མེད་གཅིག་དེ་དོ། སི་མོལ་སའི་ཛི་ཡིན། གལ་སྲིད་ཁྱེད་རང་ཚོར་དགོས་ཡོད་ན་གཉིས། གསུམ། དེ་བཞི། ད་གཅིག་དེ། ད་ལྟ་དེ་ཨ་ནི་ཀུ་རེ་རེད། ད་དེ་ཨེ་ཌི་རེ་སི་སྟོན་ན་ཡག་པོ་མི་འདུག་ཨ་དེ་མིང་དེ་འདྲ་ལབ་ཡ་མེད་ར། ད་དེ་ཨེ་ཌི་རེ་སི་དེ་དེ་རེད། ད་དེ་ཀ་ལིང་པོང་ལ་སྐྱེལ། ཀུ་རེ་རེད། ཀ་ལིང་པོང་ལ། ཡ་ད་ང་ར་དེ་ཕྱི་ཚན་པ། སྤུ་གུ་དེ་ཚོ་ཆུང་བ་དེ་ཚོས་འཛིན་གྲྭ་བཏང་ཚང་མ་ཕྱི་ཚན་ཡིན། ད་ང་དེ་བཞིན་ཆུ་ཚ་བོ་ད་ལྟ་བཙུགས་བཞག་ཡོད་ཀྱི་ར། དགེ་རྩ་ལ་ཆུ་ཚ་བོ་བཟོས་བཞག་ཡོད། ཨ་འདི་ཅག་ལ་ང་གཟུགས་པོ་ཞིག་བཀྲུས་ཡིན། མགོ་དེ་ཚོ་བཀྲུས་ཡིན། ད་ངོ་མ་ང་སྐྲ་དཀར་ཡོད་ཡོད་མོ་སྐྱེ་རང་ཚོ་སྐྲ་དཀར་སྐྱེ་ར། ད་ལོ་ཡར་སླེབས་ས་ར། ད་དེ་ཚོ་ལོ་ལོ་ལ་ཡ་མི་འདུག་ཨ་ཡི་སྤུ་གུ་ཆུང་བ་དེ་ཚོ་ལ་སྐྲ་དཀར་སྐྱེ་འདུག་ངའི་ཁྱིམ་ཚང་ལ་ཡི་སྤུ་གུ་སྐྲ་དཀར་ཡོད་མཁན་དཔེ་མང་པོ་ཡོད་ར། ད་དེ་ཚོ་གང་ཞིག་ཁ་ལག་གི་ཟས་བཅུད་ཀྱི་ཡིན་ན་རེད། ཆུ་གི་ཡིན་ན་རེད། ག་འདྲ་ཡིན་ན་དེ་སྐྲ་དཀར་ཡོད་མཁན་དཔེ་མང་པོ་འདུག་ད་སྤུ་གུ་ལ་ཡིན་ན་ལ། ད་ང་ཚོ་ད་ལྟ་ལོ་ཡར་སླེབས་ཀྱི་སྐྲ་དཀར་ར་ཡ། ད་དེ་ག་ལ་ཚོན་ཁྲ་ངོ་མ་འདྲ་མི་འདྲ་མང་པོ་བྱུགས་ཚར་ར། ཆུང་ཆུང་ག་དུས་ཚོན་ཁྲ་འདྲ་མི་འདྲ་བཏང་། སེར་པོ་བཏང་ས་བཏང་། དམར་པོ་བཏང་ས་བཏང་། འདྲ་མི་འདྲ་མང་པོ་བཏང་ཚར་ར། ཨ་ནི་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། སྐྲ་དཀར་ཨེ་འདྲ་མང་པོ་སྐྱེས་ཤག་ར། ཨ་ནི་ཀ་ལར་ཤི་མ་ཤི་ད་ལོ་རི་ཨེལ་ག་ཅིག་ཀ་ལར་ཉོས། སི་ཊིག་ག་ཅིག་ཉོས། བྱུགས་ཉོས་ཤི་མ་ཤི། ཨ་ནི་མིག་ལ་དཔེ་གཟན་པོ་འདུག་ཡ། དེ་འདྲ་བྱུག་བྱུག་གཉིས་ཀྱིས་ཨ་ནི། གོང་ཡང་ཆེན་པོ་དང་མང་ང་ཅིག་བྱུག་འདུག་ཡང་སེ་ཡང་སེ་བྱུག་འདུག་ག་ཡིན་ཟེར་གདོང་པ་འཁྲུད་དགོས་རེད་བ། དུ་བ་ནི་དཀར་པོ་ལམ་སང་ཐོན་གི་འདུག་ཡ། གཞན་པ་ད་ང་བི་ཌིའོ་བཟོས་མིན་ད་ངས་སྐྲ་དཀར་རང་འཇགས་བཞག་དགོས་བསམ་གི་འདུག་ཡ། བི་ཌིའོ་བཟོས་དུས་ཙམ་པ་ལ་བི་ཌིའོ་ཨེ་འདྲའི་གདོང་པ་ཧྥ་རན་གདོང་པ་སྟོན་དུས་ཙམ་པ་ཚེ་ཐོག་དཔེ་མཐོང་གི་འདུག་ཨ་སྙིང་རྗེ། འོ་འདི་གི་ད་ཁྱེད་རང་སབ་སི་ཀ་རའི་བར་རང་ཚོ་རང་ཆེད་དུ་བྱུག་ཡོད་དེ་ལོ་ཀ་ལར་འདི་ཚོ། ད་ཡིན་ནའི་ངས་ཀྱི་ད་ག་རེ་ཟ་ངས་བསམ་ས་ད་མེན་དི་བྱུག་ན་ཡག་གི་རེད་བསམ་ས་ནི། ལལ་མེན་དི་ཡོད། ལལ་མེན་དི་བྱུག་བྱུག་འགོ་བཙུགས་ཡིན་པ། ད་ཐེངས་མ་གསུམ་པ་དེ་ཡིན་ར། ད་ལལ་མེན་དི་བྱུག་ན་ག་རེ་ཡག་པོ་འདུག་སྐྲ་དཀར་ཚང་མ་སེ་དམར་པོ་སེར་པོ་རུ་ཆགས་འགྲོ་འདུག་དེ་འདྲ་འགྲོ་གི་རེད་ཤག་ར། ད་ང་ད་ལྟ་དེ་བྱས་ནས་གཟུགས་པོ་ཞིག་བཀྲུས་ཡིན། དང་པོ་གཟུགས་པོ་མ་བཀྲུ་སྔོན་ལ་ང་ཐུག་པ་ཚ་བོ་བཟོས་བཞག་ཡོད་ར། ཐུག་ལག་ཅིག་ཡོད་ར། དང་པོ་ཐུག་པ་རྒྱ་ཐུག་བཟོས་ཡིན་པ། ཕྱི་ལོགས་ནས་པེ་ཀེ་ཊི་ཉོས་ནས། ཨ་ནི་རྒྱ་ཐུག་དེ་བཏུང་བ་ཡིན། རྒྱ་ཐུག་དེ་སྔོན་ལ་བཏུང་། ཨ་ནི་དེ་རྗེས་ལ་གཟུགས་པོ་ཞིག་བཀྲུས་ཡིན། ད་ག་རེ་ཟ་གློ་སྐམ་པོ་རྒྱག་ཡ་དེ་ད་ཏོག་ཙམ་དྲག་ཤག་ད་དང་པོ་ད་རུ་སུ་རྒྱག་ནས་རྦད་ལ་ཁ་མི་འདུག་དེ་འདྲ་རུ་སུ་དེ་མི་འདུག་དེ་སྐྱིད་པོ་ཞེ་དྲག་རུ་སུ་རྒྱག་ད་ཨ་མ་ལས་ཀ་བྱེད་དགོས་བྱུང་འདུག་ར། དཀའ་ལས་ཡོད་འདུག་ད་ཡིན་ལས་ཀ་ནི་བྱེད་དགོས་ནི་བྱེད་དགོས་ཡོད་པ་ར། སོ་སོ་ཁྱིམ་ཚང་ཨ་མ་རེད་པ། སྤུ་གུ་ལ་སྐད་རྒྱབ་པས་ད་ག་རེ་ནས་མ་གི་བ་ལ་རོགས་པ་བྱས་ད་ཚང་མ་བྱེད་དགོས་ད་ཡོད་པ་ར། ན་གི་ན་གི་བྱེད་ག་འགྲོ་ཡ་རེད་ཤག་ཡེ་ཤེས་རྒྱ་གར། དེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་ཡང་དེ་རིང་ང་པར་སལ་རྒྱག་ག་འགྲོ་དགོས་ཡོད། ཨ་ནི་ཡང་ཙ་ར་ཙོ་རེ་ལས་ཀ་མང་པོ་བྱས་ཡོད། ཨ་ནི་ངེད་ཀྱིས་བརྙན་ཐུང་ག་ཚོད་བཟོས་འདུག་འདུག་དེ་བཟོས་དགོས། ད་བདུན་ཕྲག་གཅིག་ལ་བརྙན་ཐུང་གཅིག་མ་ཞིག་སླེབས་ཡོད་མ་རེད། ད་རིམ་བྱས་ནས་བཟོས་དགོས་ལོ། ཡ་ཡ། ཨ་ནི་སྟོན་སྟོན་བྱེད་ཆོག་ད་ལྟ་ཐུག་པ་བཏུང་གི་ར། ཚ་བོ་ཚ་བོ་སྟོན་དགོས་ལོ། ཨོ་ཧོ། ཅི་ཀིན་ག་ཅིག་ཐུག་པ་ད་ཅི་ཀིན་ག་ཅིག་ཨོ་ཧོ། ངའི་ཨ་མ་ཚེ་སྒྲོལ་མ་ལ། ཨ་ཅེ་ལ་ཐུག་པ་བཏུང་བ་ཤོག་ལབ་ཡིན་པ། ཨ་ཅེ་ཡང་ག་བར་ཅིག་འགྲོ་དགོས་ཡོད་ས། ཨ་ནི་འགྲོ་ཡ་ཡིན་ལ། ཨ་ནི་ཐུག་པ་བཏུང་ག་སླེབས་མེད་ཡོང་ཐུབ་ས་མ་རེད་ས། ཤ་ད་ང་ཟ་ཡ་མི་འདུག་ད་ར། ཞོ་ང་འོ་ང་འོ་ནས་ང་ཐུག་པ་རེ་བཏུང་ཡ་འགྲོ་ས། ཐུག་པ་ཚ་བོ་ཚ་བོ་ཞིག་བཏུང་། ཨ་ནི་དེ་ཞིག་ན་ནི་གཟུགས་པོ་འཁྲུ་ཡ་ཡིན། ཨ་མ་མི་རྒྱུ་ལ་སྐད་བཏང་ར། ཨ་མ་མི་རྒྱུ་ཡོང་གི་དེ་ལྟ་བུ་ཐུག་པ་བཏུང་ག་ཡོང་གི་ལ། འགྲོ་ཚར་ཡིན་མིན་ན་ཨ་མ་མི་རྒྱུ་གི་ཨ་ནི་བསྡད་ས་དེ་ཕ་གི། མི་རྒྱུ། ཅི་བྱེད་ཡོད། ཤོད། ཐུག་པ་ཐུག་ལ་ཞིག་བཏུང་ག་ཤོག་པ། ཐུག་ལ་བཏུང་ག་ཤོག་ཡིན་དགོས་ས། མི་རྒྱུ་བསྡད་ས་དེར་ཏེ་ད་ལིར་ད་ད་བ་ནི་ལིར། ཁྱེད་ཚོ་ད་རིམ་པ་གཙང་མ་གཙང་རྐྱང་། མ་འགྲོ། འདི་བ་རིང་བ་དང་ཡག་པོ་རེད། ཅམ་པ་གི་ཡོད་དེ། ཅམ་པ། ཡ། ཅམ་པ་བེད་ཀོ་ཀོ་འུར་ཐོང་ལེ་ལ། ཨ་མི་བྱེད་རོགས་མི། སྐྲ་དང་། ཡ། སྐྲ་རིང་པོ་དཔེ་འདུག་དཔེ་རིང་པོ་ཆགས་ཤག་པས་ག་རེ། སྐྲ་ཡོད་རིང་པོ་ཆགས་ཤག་ཐུག་པ་བཏུང་བསྡད་ཡོད། ལྷན་རྒྱས་ཚོ་ད་མ་དེང་སང་གྲ་སྒྲིག་བྱེད་ཚར་ཡིན། གཟུགས་པོ་བཀྲུས་ཚར་ཡིན་ར་དེ། གཟུགས་པོ་བཀྲུས་ཡིན། གཟུགས་པོ་བཀྲུས་ཚར་ནས་སྐྲ་གློད་ར་གནང་འགྲོ་ཡོད་ད་ཡང་། སྐམ་ན་ཧ་གོ་ཡ་འདི་འདྲའི་ཆེ་ད་རྒྱབ་ལ་དེ་ངས་མི་མཐོང་མ་ད་ཡ། བྱས་ཙང་གི་ད་ཁྱོད་ད་ལྟ་སྐྲ་རློན་པ་ཡིན་པ། ད་རེས་ཨ་མ་དེང་སང་གི་ཚང་མ་ཨེ་ཌི་ཌཱས་རང་ཡིན་ད། དེ་ར་ཨེ་ཌི་ཌཱས་ black and white། ཨེ་ཌི་ཌཱས་དེ་ཤར་གྱི་ར་ད་ལྟ་དེ། འདི་དང་འོ་དེང་སང་ཚང་མ་ཨེ་ཌི་ཌཱས་རེད། ཀྲེང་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 ། ཨ་ནི་ངས་དེ་རིང་རང་རིལ་གཉིས་གསུམ་ཅིག་གསར་པ་བླུགས་ཡོད། ཁྱེད་རང་ལྟ་ཡི་དེ་བྱེད་རོགས་གྱིས། ཨ་མ་དེང་སང་22་ཨིན་སི་ཊ་གྷ་རམ་ཨའི་ཌི། ཨོ་ཀེ། ཨ་ནི་སྟོན་གྱི་འདུག་ཆོས་དང་པོ་ང་ག་རེ་བྱེད་དགོས་ན་ཕ་གིར་འགྲོ། བྲག་ལ་ཡི་གེ་ཅིག་བླུག་དགོས་ཡོད། ཡི་གེ་ལ་དེ་ཤ། ཉི་འབུམ་ག་རྗེས་ནས་ཊི་ཤར་ཅིག་བུ་ཅིག་ཨོ་ཌར་སྤྲད་རྒྱུ་བྱེད་ར། འོ་དེ་བླུག་ག་འགྲོ་ཡ་ཡིན། ཨ་ནི་ངས་ཁྱོད་སྟོན་གྱི་འདུག་ཆོས་དེ་རིང་གནམ་གཤིས་ཡོད་ཡག་པོ་ཤར་ཤར། ཉི་མ་ཡོད་ཡག་པོ་ཤར། Thank you གཟའ་ཕུར་བུར་གནམ་གཤིས་ཡག་པོ་དཔེ་སྟོན་སོང་། སྟོན་ལོ་དེ་ད། ངས་དེ་རིང་ར་དམིགས་བསལ་གྱི་ནི་གསར་པ་ཅིག་ག་རེ་བྱེད་ཡོད་ལ་ཡིན་ནང་ལ་ད། སྟོན་ལོ། འདི། འདི། ངས་འདི། ཝ་ཊར་བོ་ཊལ་ནང་ལ་ཨ་ནི་ངས་འདུག་བྱས་ནས། སྔོན་མ་ལོ་གསར་གྱི་སྡེར་ཁ་སྒང་ལ་ཨ་རག་བྱོས་ཡ་དེ། འདུག་བྱས། ད་ངས་འདི་རུམ་ལ་འདུག་བྱས་ནས་བཞག་ཡོད། ཨ་ནི་ཡ་ཡ་ད་མང་པོ་མ་དགའ་བའི་ཐོག་ནས་ཨ་ནི་ཨ་མ་དེང་སང་ད་ང་ཚོ་འགྲོ་ཡ་ཡིན་ད་ལོ། ཉི་མ་དཔེ་ཡག་པོ་ཤར་ཤར་ཕྱི་ལོགས་ལ། ད་ང་དེ་སྒོ་སོ་བི་ཟེར་གྱི་ཡོད་ར། ཡ་ད་ང་ཚོ་ག་ལེ་ལ་ན་ང་ར་ར་བི་རོཌ་གི་ཚོང་ཁང་དེ་ལ། कौन सा दुकान का नाम? विद्या एम्पोरियम। ये दुकान का नाम क्या बोला? विद्या एम्पोरियम। अब सब वाला ये तो सब इकट्ठे बोल रहे, बोलो ना। विद्या एम्पोरियम। क्या साउथ डोकू जैसा है तो भैया, तो चेहरा देखो है ना, साउथ से। कहाँ से? हुबली। आंध्रा से, आंध्रा से। हुबली। केरला, केरला सच ऐसे लग रहा है कि अन्ना है, अन्ना। अन्ना है, अन्ना। वही तो, अभी दुकान का नाम क्या है, बोलो तो। विद्या एम्पोरियम। ད་དེ་བི་རོཌ་ལ་ཡོད་རེད། ད་ཡང་ཚོ་དེ་རིང་ག་རེ་བྱེད་ག་སླེབས་རེད་ལབ་ན། ད་དེ་རིང་ཡང་འདི་སྔོན་ལ་ཨ་ཚེ་སྒྲོལ་མ་གིས་སོ་ཕ་ཉོས་ས། ད་སྙིང་རྗེ་མོ་མཐོང་ར། ཨ་ནི་ཨ་ཅེ་སྒྲོལ་མ་ཡི་དེ་ཡང་ང་སྤུན་ཀྱག་རེད་དེ། ཨ་ཅེ་སྒྲོལ་མ་དེ་ད་ང་ཚོ་དེ་ ཀར་ཊོན་ཉོ་ག་སླེབས་རེད། པར་ཏ་དཔེ་ཝ་རའི་ཊི་མང་པོ་ཡོད་རེད་ར། དེ་པར་ཏ་ཉོ་ག་སླེབས་རེད། ད་ཨ་ཅེ་སོ་ཕ་ག་ཡི་དེ་པེག་བྱས་རེད་འདི་ར། སོ་ཕ་འདི་ནང་འགྲོ་ར་ཨ་ཅེ་ར། ད་སོ་ཕ་འདི་ང་ཚོ་ག་ལེ་ག་ལེ་ཨ་ནི་མོ་ཊ་ནང་བླུག་རེད། ཨ་ནི་སོ་ཕ་འདི་ཉོ་ག་སླེབས་རེད་ལ་ཡིན་ལོ། ཨ་ཅིག་ལབ་དགོས་བསམ་སོང་ར། འདི་ངེད་ལ་ངེད་ཀྱི་བརྙན་ཐུང་ཅིག་བཟོས་སོང་། དེ་ཨ་ཚེ་སྒྲོལ་མ་དང་ང་ཚོ་གཉིས་སླེབས་རྒྱུ་ཅིག་འོ་དེ་དུས་ཨ་ནི་སབ་སི་ཀ་རའི་བར་ཅིག་གིས་ག་ལབ་སོང་ལབ་ན། སོ་ཕ་དཔེ་སྙིང་རྗེ་མོ་འདུག་གལ་སྲིད་འདི་ནས་ཉོ་བ་ཡིན་ན། ཨ་ནི་ད་སོ་སོ་ས་ཆ་ག་བ་ལ་ཡོད་ནའི་ཤིམ་ལ་ལ་ཡིན་ནའི་རེད། མ་ན་ལི་ཡིན་ནའི་རེད། བ་དུ་ད་སོ་སོ་ས་ཆ་སབ་སི་ཀ་རའི་བར་ཅིག་ང་ལ་འདུག་སེ་ལབ་སོང་ར། འདི་ནས་གལ་སྲིད་ཉོ་ན་ཨ་ནི་ཌི་ལི་ཝ་རི་དེ་ག་འདྲས་བྱེད་ཀྱི་ཡོད་ན་ལབ་སོང་། ད་ངས་འདི་ད་ཐག་རིང་པོ་ཆགས་ཀྱི་མ་རེད་ལབ་པ། ཁྱེད་ཚོ་བསྡད་ས་འདི་ནས་འདུག་སེ། ད་ལྟ་ངས་སྐད་ཆ་དྲིས་དུས་ཐག་རིང་པོ་ཡིན་ན་ཨ་ནི་ང་ཚོ་ཧཱཕ་ཅར་ཇི་རེད་ལབ། པེ་ཤ་ཕྱེད་ཀ་ངས་སྤྲད་དགོས། ཨ་ནི་ཕྱེད་ཀ་མངགས་མཁན་དེ་སུས་ཀྱིས་མངགས་ཀྱི་ཡོད་ན། སོ་ཕ་དང་འདི་ཚོ་ཐག་རིང་པོ་ག་ཚོད་སྐྱེལ་འགྲོ་གི་ཡོད་ན་པེ་ཤ་ཕྱེད་ཀ་ཁོ་རང་སྤྲད་ཀྱི་ཡིན་ས་ལབ་ལ་དེ། འོ་དེ་འདྲས་ཞིག་ལབ་ཀྱི་འདུག་ཡ་ཡ། ད་ཁོ་གི་ཅིག་མེན་གོ་དམ་འདི་འདི་བ་ལ་ཡོད་ལ། ད་ང་གོ་དམ་ནང་ལ་ཅིག་འགྲོ་དང་པོ་ཡིན་ད། དེ། ཚོང་ཁང་དེ་དེ་རེད་འདུག་དེ་འདུག་ད་ཨ་ཅེ་དང་ང་ཚོ་གཉིས། ཨ་ཅེ་སྒྲོལ་མ་དང་ཡིན་ད་དེ། གོ་དམ་ནང་འཛུལ་འགྲོ་གི་ཡོད་ད་དེ། ད་ང་ནི་གོ་དམ་ནང་སླེབས་པ་དང་པོ་ཡིན་ད་དེ། ཨོ་ཧོ། དེ་ད་བེད་བཟོས་བཞག་རྒྱུ་ད། ཨོ་ཨེ་འདྲས་པའི་འདུག་དེ་པ་ལང་། པ་ལང་ཕོལ་ཌིང་པ་ལང་འདུག་དེ། འགྲོ་ཅ་ལག་བླུག་ས་ད་ཨ་ཅེ་དེ་ཁོ་ཚོ་ཁང་པ་རྒྱག་འོ་རེད་ཅོ་ད་ར། ཁང་པ་རྒྱག་ཚར་ད་མ་ད་ཅ་ལག་བླུག་ཡས་ཅིག་པོ་རེད། मैं पहले भी एक बार आई थी यहाँ पे ना, तो मैंने देखा था। ये ཁོ་ཚོ་འདི་ཕ་གི་དང་ཕ་གི་དང་ཚོ་འདིར་ལ། कितना बोला उधर वाले, कितना बोल रहे थे आप? 18.5 के रेंज है, कोई भी ले लो इनमें से। 18.5ལ་ 1800། 1800། གཉིས་ཆ། हाँ। ठीक है, ནང་ལོགས་དག་ས་འདུག་ཨ་ཡང་། ये अंदर सब सामान डालने का है। हाँ जी, हाँ जी। कैसा, ऐसा खींचना है? नहीं, ऐसे नहीं। फिर और धंधे चाबी रखो तुम। ང་ཚང་མ་ག་འདྲས་དགོས་འདུག་ལ། हाँ। यहाँ से। དེ་ནས་དེ། ད་ཁོ་དེ་འདི་འདུག་དེ་ཨིན་འདྲས་དགོས་འདུག་ཨིན་འདྲས། Which means ཨིན་འདྲས་དགོས་འདུག་འདི་ཡག་པོ་འདུག་ཨིན་འདྲས་ཡང་ཨིན་འདྲས་སྐྱ་ཀ་ཅིག་མི་འདུག་ཨ་ནི་ཉལ་ས་པུ་ར་ལྟ་དགོས་འདུག་ཨ། ཨོ་འདི་འདུག་འདུག་ད་འདི་འདི་འདྲས་བྱེད་རོགས། ད་འདི་མ་ཤ་ཡང་ཕ་ཆོས་དུ་ངོ་རྒྱལ་འདུག ओ, ये बढ़िया है। འདི་ཡག་པོ་འདུག་འདི་ཚོ་འདི་ཐད་ཀར་དུ་དགོས་འདུག་བ། ཡིན་ནའི་འདི་ཕ་ཆོས་དུ་ཏེ་ད་ཌི་ཛའིན་འདི་བྱ་དགོས། ये तो पूरा आप लोग इंडियन का डिजाइन बना दे, थोड़ा सिंपल भी बनाओ ना। སིམ་པལ་དེ་འདུག་དེ། Without box. हाँ, ऐसा क्या बॉक्स जैसा बना के रखा है? नहीं, विदाउट बॉक्स भी मिल जाएगा। नहीं, नहीं, ऐसा, ऐसा ये क्या है? हाँ, इंडियन तो सिंपल था। འདི་ག་འདུག་ལ་ཡང་འདི་ལ་འདི་འདུག ये भी तो साइड से खुलता है ना? हाँ, ये भी साइड से। ये हो गया, ཡང་འདི་འདི་འདི། ये सिंपल होगा। ཨོ་སིམ་པལ་རེད། ཨོ། ད་ཡང་འདི་འདི་མི་འདུག་ལེ་མི་ནེ་ཤན་མི་འདུག་ཕ་གིར་གཅིག་འདུག་ར། ये लोग तो सस्ता होगा ना ये। ये 9000 रुपए का पेयर। हाँ, ད་འདི་དགུ་སྟོང་ནང་ནས་ག་རེ་རིན་ག་རག་གི་རེད། सोफा ये पूरा मिलता है, फोम पूरा? ཕོམ་མ་རེད་དེ་དེ། फोम वाला मिल जाएगा। ये सब मिलता है, ये भी समेत? नहीं, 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 नहीं। अच्छा। बेड के बाद हो रहा है। अच्छा। མེ་ཊྲེས་ཏོ་མེ་ཊྲེས་ཁོ་རང་གི། འདི་རེད་ཤག་འདི་ཨོ་ཐོ་ག་གི་མེ་ཊྲེས་འདི་འདུག་ཁོང་ཚོ། ཨོ་ཌི་ཛའིན་འདི་ཚོ་པུ་ར། འདི་ཡག་འདི། འདི་ཡག་ཏོ་འོ་དེ་གིས། འདི་ལ་ར། इसका कितना बोला था? 22,000। हाँ, ये साइड दे। འདི་ནང་ལོགས་པུ་ར་ཕི་ནི་ཤིང་རེད་ད། འདི་ག་ཅིག་ཡིན་མདོག་གོ་རྒྱ་ཞུས། इसमें जो है आपको कभी भी कलर करवाने का या पॉलिश करवाने का जरूरत नहीं पड़ेगा। अच्छा। कीड़ा नहीं पड़ता है, कीड़ा? इसमें कीड़ा नहीं लगता है। अच्छा, और दूसरा में लगता है? दूसरे में लग जाता है एक टाइम के बाद। वो कर रखा है ना आपने, क्या बोलते हैं, लेमिनेट का, इसकी वजह से हुआ है। चलो, तो इसमें जो है ना मैम, ये जो बनता है ना, देखो हाथ में मतलब है ना, ये जो फैक्ट्री में जब ये बोर्ड बनने लगता है ना बुरादे से, तो इसमें कुछ ऐसा केमिकल पड़ता है ना कि उसकी वजह से इसमें कभी कीड़ा या दीमक लगता ही नहीं है। अच्छा। हाँ, ये चक्कर रहता है। འདི་ནང་འགྲོ་དུ་ཕ་གི་ད་འདི་པོ་འགྲོ་དུ་དོ་ཕ་གི། འདི་བུ་བུ་ཡོད་དོ་འདི་འདྲ་འགྲོ་ཏིག་ཤ་རྒྱུ་འགྲོ་དོ་འདི། དོ་འདི་རྒྱུ་རུ་དོ་ཌི་ཛའི་ནིང་བཏང་དོ། क्या क्या डिजाइन है? अपना ही वो होगा ना आप लोग का खुद का ही? हाँ जी। क्या बोलते हैं वो? आप लोग खुद बनाते हैं कि मैम, लेके? हमारा बनता है, सुंदर नगर का एक के पास एक जगह है भोर। अच्छा। वहाँ पर बनता है, क्योंकि हमारे पास यहाँ स्पेस नहीं है। हाँ यार। वहाँ से बन के फिर वहाँ से हम यहाँ पर ले आते हैं। सुंदर नगर बोल रहे ना आप, वहाँ से तो आप अगर डिलीवरी करना चाहिए, इनका वो भी नजदीक पड़ जाता है। आपका सुंदर नगर डिस्ट्रिक्ट मंडी में पड़ता है ना? जी, जी। तो इनका सोलन में पड़ता है, तो थोड़ा ही दूर है वहाँ से ना। नहीं, सोलन तो काफी दूर है ना। काफी दूर, हाँ, होगा, 4 घंटा का रास्ता होगा ना। 4 घंटे से भी ज्यादा होगा। हाँ, 4 घंटे है ना? हाँ, 6 घंटा। देखो ना, वहाँ से भोर से यहाँ पे तो 3-4 घंटा तो लग ही जाएगा। हाँ, हाँ। དེ་ཊ་མ་ཊ་དེ་འདི་ཊ་མ་ཊ་དེ། འདི་ཡང་ཌི་ཛའིན་ལོ། འདི་གོང་ཆེ་ཡིན་ས་ད། ये कितना बोला था आपने? ཨ་བོ། 20,000। ཨོ་20་ལ། ད་ཉོན་ཏེ་ལྕགས་གོ་ལ་སང་ལ། འདི་ལྕགས་ཏོ་གོ་རེད། 17་ལ་བཏང་ཏོ་གོ་རེད། འདི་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 ཡིན་ཏོ་གོ་རེད། འདི་ཡིན་ཏོ་གོ་རེད། འདི་རྫིག་ཏོ་ཁ་ཐུག་ད། དཔེ་རྩུབ་པོ་འདི་ད། ཌི་ཛའིན་འདི་ཚོ་ཞུ་བཏང་ཤེས་པས། བཟང་མོ་པར་ཅིག་རྒྱག་དང་འདིར་པར་རྒྱག་ཡོད། པར་རྒྱག་ཡོད། པར་ཅིག་རྒྱག་དང་འདིར། ད་ཁ་རྒྱུག་ད་དེ་ད་འདྲ་མི་འདྲ་དེ་ཁོ་ད་ཨ་ཅེ་སྐད་ཆ་བཤད་བསྡད་ཤག་ད་ཨ་ཅེ་གི་ཌ་བལ་བེཌ་གི་ཉལ་ཁྲི་ཉོ་སོང་། ཨ་ནི་སོ་ཕ་དང་ཚང་མ་ད་མོ་ཊ་ནང་ལོཌ་བྱས་རེད་ལེ། ཨ་ས་ལ་རི་ཁང་པ་ད་ག་གོ་ཤི་མེད། Two hours later. ཡ་ད་ང་ཚོ་དེ་ཨི་ལོ་རོཌ་ལ་སླེབས་ཡོད། ཨི་ལོ་རོཌ་ལ། ད་ལྟ་ཏིས་ད་ལྟ་གནམ་གཤིས་དཔེ་སྐྱིད་པོ་འདུག་དེ་ད་ལྟ་མོ་ཚོ་ལྗང་གེར་དེ་ད་དེ། དེ་སྤུ་ཆུ་ཆུ་ད་ལྟ་སྤུ་ཆུ་ཆུ་ཨེ་རེད་ཞེ་ད་བོ་ཡིན། གནམ་གཤིས་སྐྱིད་པོ་ཡོད་ར་སྐུ་ཞབས་དེ་ཚོ་འཁྱམ་ག་སླེབས་དང་། སྙིང་རྗེ་དྲན། སེམས་ཀྱང་རྗེས་འདེད་ཅིག་སེམས་ག་ལེ་ག་ལེ་ཁྱེད་ཡང་ལེ་ཅིག་ཡ་ཨ་མ་དེང་སང་ཕིར་ཡ་ཡིན་ཟེར་ད། དགོང་དག་རྒྱབ་ཚར་དང་འདི་ལྟ་འདི་ས་བི་ལིང་རི་འདི། ད་ད་ཆར་པ་རྒྱབ་ཏོ་ཆར་པ་རྒྱབ་ཏོ་ཧོ་རི་རྩེ་ལ་ནི་ཡ་ཡོད། གནམ་གཤིས་དཔེ་ནག་པོ་ཆགས་ཏེ་ཤི། ཡིན་ན་དེ་རིང་འདི་ལ་དཔེ་ལྗང་གུ་དཔེ་སྣང་བ་འཁྱུག་འདུག་དེ་ནི་མ་ད་དེ་ དེ་ནི་མ་ཡང་ད་ཐིམ་པའི་ཁ་ཏིང་རེད་ད། གནམ་ལྗང་གུ་ཏེས་ཀྱི་མ་མཐོང་ཡ་འདུག་སྙིང་རྗེ་བྲལ་དེ་ཚོ་ད། ཞིམ་པོ་ཡོད་ན་ཁོ་ཚར་ཆ། མེད་མེད་མེད་ཞི་བ་རེད་ཤག་ཞི་བ། སྙིང་རྗེ་བྲལ་ད་ཡ། ད་ཨ་ཅེ་ད་ང་ཚོ་གཉིས་དེ་སླེབས་སྡོད་རེད། ཨ་ཅེ་སྒྲོལ་མ་དང་གཉིས་ཨ་ནི། ཨ་ཅེ་སྒྲོལ་མ་ད་སོ་ཕ་ད་འདི་གར་ས། ཌ་བལ་བེཌ་འདི་ཚོ་ད་ཁོ་ཚོས་ཕབ་འགྲོ་ར་རྒྱ་གར་འདི་ཚོས། དེ་ཚོ་ཁོ་རང་བཏང་དགོས་ལ་སོ་ཡ། ཁོ་རང་ཕབ་འགྲོ་ཕ་མི་ཡོད་རོ། མི་ཡོད་ར། ཡ་ད་ཨ་ཅེ་བེ་ག་ལ་འདི་ཚོ་བེད་ལ་ཁ་ག་ལ་ཚུ་ནས་ཨ། ཁོ་ཕེ་རོ་ཁོ་སྦྱང་ངེས་རེད་ད། སྦྱང་གི་རེད་འདི་ཚང་མ། ད་ལ་ཁ་ག་ལ་སྦྱང་འདི། ད་ཁོ་བི་ཡ་ད་བི་ཡ་ད་ཡ། ད་ཁོ་ཕར་འགྲོ་ར་ཅིག་འདི་འགྲོ་ཐུབ། ཡ་ཡ་ཡ་ཁྱེར་ས་རླུང་བུ་ཁྱེར་འགྲོ་ད་ཁོ། སྐམ་དྲགས་ར། སྐམ་པོ་ཡོད་ན་མི་སྐམ་པོ་ཡོད་ན་ལྷག་པའི་ཁྱེར་ད་འདི་ད་སྤུ་གུ་ལོ་ཆུང་ཆུང་ཞིག་རེད་ཤག་ད་ད། ལོ་11་དེ་འདྲ་ཡིན་ས་རེད། ཨ་རོ་ཡ། Two hours later. ཨ་ཅེ་ཡ། དེ་སྐུ་པ་འདམ་ཐང་སྙིང་རྗེ་རེ་སྐུ་འདམ་ཐང་སྙིང་རྗེ་ཞིག་ལབ་གི་འདུག་ཡ། འདི་སྔོན་མ་ནས་མ་ར་པ་ལ་གྲོང་གྲོང་འདམ་གྱི་ར། ང་སོ་སོ་ཅ་ལག་ཡིན་པ་ངས་ཧ་གོ་གི་ར། ཨ་ཕ་གི་ཨིན་འདྲ་ཅིག་ཡིན་ན། ཨིན་འདྲ་ཅིག་མེད་བབ་ནས་ས་མན་ར་ཁ་ལ་གི་ར། ཧ་ར་ཁ་མེ་ཌམ་ལ་གི་ར། ངས་ཨ་ཕ་དེ་རེ་སྐུ་འདམ་ཐང་སྙིང་རྗེ་ཞིག་ལབ། ངས་ཨ་ཕ་ཨིན་འདྲ་འདམ་གྱི་ར་ངས་མ་ཨིན་འདྲ་དེ་མི་འདྲ། པན་ཇ་བི་གི་ཇུ་ར་འདམ་ཐང་རེད། དེ་ཁྱོད་ར་ག་ཡོད་ན་ར་རི་ཡ་ཡོད་མ་རེད། རི་ཡ་ཡོད་མ་རི་ཡ་ཡོད་མ་རེད། ཡིན་དོ་མི་དོ་བི་མ་ར་ད་ཅེ། No chance ད། ད་འདི་སྤྲོད་ན་མ་གཏོགས་བི་ཡ་ཡོད་མ་རེད་ད། ད་དེ། Perfect. པན་ཇ་བི་གི་ཇུ་ར་འདམ་ཐང་དེ་རེད། སྔོན་མ་ང་ཚོ་ཨ་ལུ་བོ་རི་འདམ་གྱི་རེད། ཨ་ནི། ད་དེ་ག་པར་བཏང་ཡ་རེད། ད་དེ་ལྡི་ལི་དང་། ལྡི་ལི། ལྡི་ལི། ལྡི་ལི་རེད་ཀྱི་ལྡི་ལི་རེད། ཧིན་དི་རང་ལ་ན། ལྡི་ལི། ལ་མེ་ཨི་ཀི་མ་ཏྲ། ཨོ། ཨ་ད་ལ་ལ་མེ་ཨི་ཀི་མ་ཏྲ་ལྡི་ལི། ཨོ། ཨིང་ལིཤ་ནང་ལ་ལྡི་ལི་ལ་ཡོད། ལྡི་ལི། པྲོ་ནའུན་སི་ཨེ་ཤན། ཁ་ཁ་ཁ་ར་བ་ཡང་། ཡ་ད་བྲེ་བེ་ཏྲིས་ནས་མི་ལོ། ད་དེ་མོ་མོ། ངས་ཚ་བོ་བཟོས་ཆོག་ཨ་ཅག་ཡིན་དེ་མོ་མོ་ཟ་དེ་མོ་མོ་ཟ་ནས་རེད། ཡ་ད་ཨ་ཅེ་སྒྲོལ་མ་ཡིན་ད་ཡ་གཅིག་ལ་ད་ཡ། ཡ་དེ་རིང་ཨ་མ་སྐལ་བཟང་ང་གཉིས་བིར་ལ་གཅིག་ལེན་པ། ཅ་ལག་ཙག་ཙོག་ཉོ་ཡ་ཅིག་མཉམ་དུ་ཨ་ནི་དེ་རིང་མོག་མོག་ཅིག་བྱམས་སྒྲོན་ཟ་ཁང་ནང་ལ་མོག་མོག་ཅིག་ཟ་ནས། བསྟན་འཛིན་བྱམས་སྒྲོན་ཟ་ཁང་ར། ཨོ་བསྟན་འཛིན་བྱམས་སྒྲོན་ཟ་ཁང་ར། བིའུ་ཡག་པོ་འདུག་ཡ། བིའུ་དཔེ་ཡག་པོ་བིར་ནང་ད་མང་ཤོས་འགྲོ་གི་རེད་ཤག་བིར། 4.895། ག་རེ་བིའུ། ཨོ། དེ་འདྲས་ཟ། ཧ་ལས། ཁ་ལག་དཔེ་ཡག་པོ་དཔེ་ཞིམ་པོ་འདུག་ཨ་རེད་ལ། ཕེ་རེཤ་ཕེ་རེཤ་འདྲ་པོ་རེད། ལགས་སོ། དེ་བིར་ལ་ནི། ཨམ་ཆི་བློ་བཟང་གི་སྨན་ཁང་འདུག་ར། དེ་ཨ་ཅེ་སྒྲོལ་མ་མཉམ་དུ་སླེབས། ང་དེ་སླེབས་པ་དང་པོ་ཡིན། དཔེ་ཕན་པོ་འདུག་ལ་ཟེར་ར། ངས་ཁྱེད་ཚོར་སྟོན་གོ། ཕྱི་ལོགས་ཀྱི་སྨན་ཁང་དེ་ར། ག་བ་ཡོད་མེད་དེ། སྨན་ཁང་དེ་དེ་ཕན་པོ་དཔེ་འདུག་ལ་ཟེར་ར། དེ་ཨ་ནི་ཁ་པར་ཨང་གྲངས་དང་ཚང་མ་དེ་བཞག་བཞག་དེ་བིར། དེ་དེ་དང་བིར་ཅོག་ཅིག་ཡོད། དེ་ནས་མར་ཡོང་བར་ཚལ་བཙོང་ས་བརྗོད་ང་ཚོ་ཞིག་སྟེ། ད་ཕལ་ཆེར་ཧ་ད་གོ་གི་ཡོད་ཀྱི་རེད། ཧ་མ་གོ་ཡིན་འདི་ཚོ་ལ་ཡིན་རོ་དེ་ཚང་མ། འདི་ནི་མ་ཨ་ནི་བོད་པ་གཞིས་ཆགས་ཡོད་དེ། བོད་པ་གཞིས་ཆགས་དེ་ཚོ་ད་དེ། ཁང་པ་གཅིག་ལ་གཅིག་སྙིང་རྗེ་འདུག་ར། ཨ་མ་ཡིན་མདོག་ཁ་ཞིག་འདུག་དེ། དེ་ལམ་ཁ་ཞིག་ཏུ་འདི་སའིཌ་ཚང་མ་སྡེ་དགེ། ཨ་ནི་འདི་ཕྱོགས་ཚང་མ་ར་ནང་ཆེན་རེད་ལ་སྟེ། ནང་ཆེན་རྒྱ་ཤོག་ད་ད་ཁང་པ། ད་ང་ད་འདི་པར་ར་དང་ང་ཚོ་ངོ་ཤེས་པ་བཅས་ཡོད་མ་རེད། ད་བ་ལི་གེ་མི་འདུག་ར། གཅིག་སྟོན་སི་ཆེ་བོ་ར་ཁྱེད་ཚོ་འདི། འདི་ནང་ཆེན་ག་ཅི་རེད། ནང་ཆེན་ག་ཅི། ནང་ཆེན་རྒྱ་ཤོག་འདི་སྡེ་དགེ་རྒྱ་ཤོག་རེད། ले आमा। वाह, मेरा मकान कब बनेगा ले जैसा। ངས་སོ་སོ་ལ་ཁང་པ་མེད་དེ་རེད། མིའི་ཁང་པ་མཐོང་ནས་སྐྱིད་པོ་དཔེ་ཚོར་གི་འདུག་དེ་ནང་ཆེན། ད། དེ་རིང་ངས་ནང་ཆེན་གཅིག་སྟོན་བཞག་ར། ལམ་ཁ་དེ་ཚོ་མ་ཤེས། ཁུ་ཁྱོ་དང་ང་སྟོན་དུས་ཙམ་པ་ང་ཞེ་དུ་ཁྱི་སོ་རྒྱག་ཅིག་ད། ཨ་ཅེ་སྒྲོལ་མ་དེ་ཤི་པ་ར་ལ་སྨན་ཁང་སྟོན་བསྡད་དོ། དེ་ནང་ཆེན་དུ་ལོ། དེ་སྡེ་དགེ་དུ་ལོ། ད། ཝའོ། ཁང་པ་ག་འདྲ་འདུག་ཡང་ཁང་པ་རྒྱག་མཁན་དེ་ཚོ་ཡང་། ཨོ་ཡང་འདི་པར་ནས་ནང་དུ་དེ། ཨ་མ་འདི་པར་ནས་སྐྱིད་མདོག་ཁ་ལ། ཡ་འདི་པར་ལ་གཅིག་འགྲོ་བཞག་ར། ཡ་ཨ་ཅེ་ཁོ་ཚོ་གང་ལ་ཡོད་ད། ང་འདི་ནས་མར་གཅིག་འགྲོ། དེ་སྐྱིད་མདོག་ཁ་ཤི། ཟླ་བ་གཅིག་སླེབས་མ་ད། ཁང་པ་ཡིན་དྲན་གྱིན་ཅི་མོ་ཤི། སྐྱིད་མདོག་ཁ་ལ་ད། ཨ་མ་བཀྲ་ཤིས་བདེ་ལེགས། ཚེ་རིང་ཨ་མ། སྐྱིད་མདོག་ཁ་ལ་ཨ་མ་འདི་ད། ཝའོ། ཡིན་ན་ཧོ་པ་དེ། ཤིང་སྡོང་དེ་བཏབ་ཤི་ད་སྙིང་རྗེ། ཨ་མ་སྐྱིད་མདོག་ཁ་པོ་དེ་ད། ནི་ཝའོ་དེ་ད། ད་ཆེས་སླེབས་མ་རྒྱུ་ད་དཀོན་མཆོག་གསུམ། ཅོང་ཏ་ར་ལ་ར། ཅོང་ཏ་ར་ལ་ལས་ཀ་བྱེད་ནི་ཁོ་ར་ད་ལོ་ག་ཚོད་འགྲོ་གི་འདུག་ད། 2010་ལ་སླེབས་ད་ད་ལྟ་བར་དུ་འདི་པར་ར་དེ་སླེབས་པ་དང་པོ་ཕར་སི་ཊའིམ་ཡིན་ད་ཕར་སི་ཊའིམ། ཝའོ། དེ། ཞེ་ན་ཡོད་ཡོད་མང་པོ་འདུག་ཡོད་འདི་པར་ར་པར་ར་ཚང་མ་ཁང་པ་ཡིན་ཟེར་ད། ད་ཅེས་སླེབས་མ་མྱོང་ད། ཨ་མ་དེ་ད། ཁང་པ་དེ། ཁྱིམ་ཡིན་ད། དེ། དེ། ཡང་དེ་ལ་ད། རེ་སི་ཊེན་སི་ལ་སྟེ་འཇམ་དབྱངས་རྒྱལ་མཚན། House number A119ལ་སྟེ། ཝའོ་འདུག་ཤི་ད། ང་ད་སླེབས་པ་དང་པོ་ཡིན་ཀུན་ནས་ཁོ་ར། ཕར་སི་ཊའིམ་ཡིན་ད། ཨ་མ་མ་མ། ཨོ་ཡང་འདི་ནས་མར་འགྲོ་ས་ཐུབ་ད། ཨ་མ། ཁང་པ་ཁང་པ་ཞིག་ཚང་མ། དེ་ད། ཡང་དེ་ཁང་པ། Oh my God ཡང་དེ། འདི་ནི་ཕར་འགྲོ་ས་ཞིག་ཏུ་དེ་ཅིག་ལྟ་བར། དེ། ད་ང་མར་ཐོན། ཀུ་ཀྱོག་ཀུ་ཀྱོག་ཀུ་ཀྱོག་འགྲོ་ས་ག་ར་ལམ་ཁ་ལ་སར་ལྟ་བས། དངོས་གནས་ཁོ་ར། ག་ར་ལམ་ཁ་ལ་སར་ལྟ་བས། ཨ་མ་གི། ད་ད་ཕ་ནི་ལེན་འདི་ལ། ལམ་ཁ་དྲན་པ་བརྗེད་སར་ལྟ་ང་། ད་ཨ་མ། འདི་འོར་དེ་དེ། ཨ་ནི་འདི་ནི་མ་ད་རྫོགས་ཡིན་ཟེར། ཨ་བོ་ཡ་ལ་ལྟ་དེ་འདི་ནི་ཕ་ད་འདོད་དུ། ཨ་མ། ཨོ་ཁེ། ད་དེ་དགོན་པ་དེ་དེ་ལི་ད་མཆོད་རྟེན་གསུམ་བྱེད་རྒྱུ་དེ་དེ་རེད་ཤག་ལེ་ལེ་ལེ། ཨ་མ་མ་མ། ཡ་ཡོད་སུས་ཤེས་པས། ཡ་ད་ང་འདི་ནས་ཡ་ཕར་རང་ཅག་ལོག་འགྲོ་གི་ར། འདི་པར་འཛུལ་ས་ཞིག་འདུག་འདི་གཅིག་སྟོན་ས་ཞིག་འོ་ར། འདི་ནང་ནས་གཅིག་བྱས་ན་ངས་ཨ་ཅེ་སབ་སི་ཀ་རའི་བར་ཡོད་སྲིད་པ་ར། ད་སབ་སི་ཀ་རའི་བར་ག་ཅིག་ཁང་པ་ཡོད་སྲིད་པ་ར། ད་འདི་ན། ཨ་ནི་ཡིན་ན་ང་ལ་ཀ་མེན་ཊི་ཡ་ལོ། ངས་སྟོན་ས་བྱུང་ད། ད་བདུན་ཕྲག་གཅིག་ལ་བི་ཌི་ཡོ་གཅིག་ལྟ་བླུག་དགོས་ར། གཅིག་ལྟ་བཟོ་དགོས་ཡོད་པ་ར། ཨོ་ཞབས་བརྟན་ཡིན་ཟེར་ཟླ་བ་གཅིག་ལ། ནས་འདི་པར་དུ་འགྲོ་ས་ཞིག་འདུག་སྟེ། འདི་ནས་མ་ཅིག་ལྟ་ཤག་ར། ཨོ་དེ་འདྲ་ཤུགས་རྒྱོད་ཟེར་ར་ཆབ་དུས་ལ་རོགས་རེ་བཏིང་ཤག་འདི་ནས་མ་ཅིག་ལྟོས། ཨ་མ། ཨོ། ཡ་ཇི། ངས་ངོ་ཤེས་པ་བྱས་ཡོད་ར། དུག་ལོག་བཀྲུས་ཏེ་ཤི་དེ་ལ། ཁ་ཚུམ་ཚུམ་རྒྱག་ཡོད་པ་ཚུ་ལེ། ཝའི་ལེགས་དེ། ཨ་མ་དེ་ད་ཁང་པའི་ནང་འགྲོ་ཤི་དེ་དེ། ནས། ཁྱེད་ཚོ་ད། बाप रे། ངས་ཀྱི་ཡང་ཤི། ད་ཕྱིས་སུ་བོད་པ་དེ་ཚོ་ཁང་པ་ཌི་ཛའིན་ཡིན་ནོ་དེ་འདྲ་རྒྱག་གི་འདུག་དཔེ་སྙིང་རྗེ་མོ་རེད་ཤག་ཡ་ད་ཕར་འགྲོ་ཡ་ཅག་ག་འགྲོ་རེད་བསམ་མི་འགྱུར་ད། འདི་ད་ས་ཆ་ཆུང་ཆུང་ཅིག་ལ་ཁང་པ་དཔེ་སྙིང་རྗེ་མོ་རྒྱག་ད་འདི། ད་འདི་ཁང་པ་སྙིང་རྗེ་མོ་རྒྱག་ཤག་ན། ཡ་ད་འདི་ནས་མར་ཐོན་འགྲོ། ཡ་ཨམ་ཆི་ལགས་ཀྱི་སྨན་ཁང་དེ་སླེབས་སོང་སྟེ། ཨ་ཅེ་ད་འདིར་བསྡད་འདུག་ཨོ་ཡ། ལེ་ཨམ་ཆི་སྨན་ཨེ་འདྲ་ད། ཨམ་ཆི་སྨན་པུ་ར་རྡུང་རྡུང་བ་རེད་རོ། ད་ཁོ་མ་ཀུ་ལུ་ལ་པི་ཏི་ཨམ་ཆི་བཞོར་ད། སྨན་ཨེ་འདྲ་གན་གན་འདིར། ད་འདི་མ་ད་འདི་སྔོན་མ་ཨམ་ཆི་ལ་འཇམ་ས་ཆུ་གོ་རོ། རེད་ལ། འདི་ཡོང་ད་དེ་འདི་འདྲ་མ་ད་ད་རྡུང་རྡུང་བ་ཁོ་ར་རེད་ད་ཐུ་མ་འདི་འདྲ་དོ། འདི་ཟ་དུས་ག་ལ་ཟ་ཚར་བ་དང་ལྡན་བླུགས་ཤེས་ན་ཡང་སང་ཉིན་དང་འདི་ན་བླུགས་ཡ་ཡོད་ར། ཨ་ལེ་ལེ་ལེ། ཨེ་འདྲ་རེད། ཨམ་ཆི་ལ་སྨན་ཁང་སྒོ་ཕྱེ་ནས་ལོ་ག་ཚོད་འགྲོ། ལོ་དེ་མོ་དེ། 2014ལོ་ལ་ཕྱིན། ཉིས་སྟོང་ག་ཚོད་ལ། 14ལ། 2014ལ་དེ་ལ་སྒོ་ཕྱེ་རེད། མ་རེད་མ་རྡ་རམ་ས་ལ། རྡ་རམ་ས་ལ་ལ། ཨ་ལེ། ཨམ་ཆི་ལ་ག་ཅིག་སེ་ཊི་ཕི་ཀེ་ཊི། དེ། 2014ལ་ཕྱིན་ད་2025། ད་ལྟ་དེ་ལ་སླེབས་ནས་ལོ་ག་ཚོད་འགྲོ། དེ་ལ་སྒོ་ཕྱེ་ནས། དེ་ལ་ད་ཉིས་སྟོང་ག་ཚོད་ཟེར་ན། 2023གྱི་སྤྱི་ཟླ་6པ་རེད་འདུག་ཨ་ལེ། 2023གྱི་སྤྱི་ཟླ་7པའི་ཏ་རིག་6། ཏ་རིག་6ལ། སྤྱི་ཟླ་7པའི་ཏ་རིག་6རེད། སྤྱི་ཟླ་6པའི། ཏ་རིག་6། 7པའི་ཏ་རིག་6རེད། ཨོ་7པའི་ཏ་རིག་6། ད་ལོ། བོད་པ་ཨོ་སི་ལི་དེ། ཨོ་སི་ལི་དེ། ཕན་པོ་འདུག་ལ་དེ་ཨ་ཅེ་སྒྲོལ་མ་གིས་ད་ལྟ་ལབ་ཡོད། དཔེ་ཕན་པོ་འདུག་ཁ་སང་ང་ར་བ་ཁོང་གསུམ་དེ་ཁ་ལ་བང་གོ་དམ་ཆེ་ར་གོམ་པ་སྤོ་མ་ཐུབ་ར་དཀའ་ངལ་དཔེ་སྤྲད་ས། ད་ང་བསམ་ཟེར་བ་ག་བ་འགྲོ་ད་ང་སུ་བ་རྒྱ་གར་གཞུང་གི་སྨན་ཡོད་ར། སྤྱི་བཏང་གི་ང་ར་བ་ད་ང་སྤྱི་བཏང་ང་ཚོ་བོད་པ་ཡིན་ན་ར་བ། པེ་ཤ་མང་པོ་སྤྲད་དགོས་ས་དེ་ལ་ཨམ་ཆི་དེ་ལ་ད་ཅིག་པེ་ཤ་མང་པོ་སྤྲད་ན་ཕན་གི་རེད་བསམ་ནས་བརྒྱ་ཆ་འདྲ་བོ་དེ་འདྲ་བསམ་གི་འདུག་ཡ། མང་ཆེ་ཨེ་འདྲ་རེད། ད་ང་ཚོ་ལྡི་ལི་འདྲ་བོ་ཅིག་ཡིན་པ་ཡིན་ན་ད་སྨན་ཁང་རྫིག་པོ་དེ་འདྲའི་ནང་འགྲོ་གི་རེད་བ། ཁ་ཆེན་འགྲོ་དགོས་ཟེར་ན་ཨོ་ད་དེ་འདྲའི་ནང་ལ་འགྲོ་ན་ཕེ་སི་ལི་ཊི་མང་པོ་ན་དེ་སྨན་དེ་ཚོ་ད་པེ་ཤ་མང་པོ་སྤྲད་རེད། ད་ཕན་གི་རེད་ཟེར་ཡ་མི་འདུག་དེ་རེད་མི་འདུག་ད་གང་ཡིན་ན་རྒྱ་གར་གཞུང་གི་འགྲོ་སྟངས་དེ་ག་རེ་འདུག་ཟེར་ན། ཨེམ་ཆི་རེད་བ་ག་ལོ་བ་ད་རྒྱ་གར་གཞུང་ཁོ་རང་ནས་དོན་ངན་བརྗོད་རེད་བ། ཨེམ་ཆི་རྒྱ་གར་གཞུང་ཡིག་ཆ་དང་ནམ་བར་1་ནམ་བར་2་རྒྱ་གར་གཞུང་ཁོ་རང་དུ་ཡིག་ཆ་སྤྲད་དགོས་རེད་བ། ལས་ཀ་སྤྲད་དགོས་རེད། གཞུང་སྨན་ཁང་ལ་ཡོད་རེད་བ། ང་ཚོ་བརྟག་དཔྱད་དེ་ཚོ་མགྱོགས་པོ་མ་བྱུང་ན་ཕྱི་ལོགས་ནས་བྱེད་རེད་བ། ང་ཚོ་རི་པོར་ཊི་དེ་ཚོ་ཕྱི་ལོགས་ནས་སྨན་ཡག་པོ་རག་པ་ད་ག་ཚོ་སྟོན་ཡག་དེ་རེད་བ། དུས་ཚོད་འགོར་ན་ང་ཚོ་རྒྱ་གར་གཞུང་གི་སྨན་བསྟེན་ན་དངོས་གནས་དྲང་གནས་ཨོ་པ་རེ་ཤན་བྱེད་དགོས་འདུག་བྱེད་དགོས་མི་འདུག་ཚང་མ་ལབ་ཡོད་འདུག་ད་སྒེར་ལ་ལབ་ན་ད་པེ་ཤ་དཀྲོག་བཅོམ་རེད་འདུག་ཡ། ཁོང་ཚོ་ཨ་མོ་ཤི་མ་ཤི་མི་འདྲ་ལབ་ཡོད་རེད་བ། ད་དེ་དུས་ང་ལ་ང་སླེབས་རེད་བ། དེ་ལ་ང་དཔེ་ན་ས་བང་གོ་ན་ནམ་ཅིག་ཁྱེད་ཚ་འགྲོ། ཡ་ཡོད་དངུལ་དེ་ཏང་ཏིང་ལ་ལ་འགྲོ་འགྲོ་ལ་ང་ན་ནིང་ཐེངས་མ་གཅིག་དེ་ལེན་ཡིན་རོ། སྨན་ཡག་པོ་འདུག་ང་ད་ལོ་འགྲོ་གི་ཡིན་ལ་ཡིན་རོ་འགྲོ་ལ། ང་ཉི་མ་བདུན་གྱི་སྨན་ཟ་ཡིན་ད། དངོས་གནས་མ་བུ་སྨན་ད་ཡང་རོ་ཡ། ཉི་མ་བདུན་གྱི་སྨན་ཟ་ཡིན་ད། ཨེམ་ཆི་བློ་བཟང་ལགས་ཀྱིས་ཉི་མ་བདུན་གྱི་སྨན་སྤྲད་སོང་ར། ང་བྲང་ཁོག་ན་ཡག་ད་གོམ་པ་སྤོ་ཡག་ལ་དཔེ་ཡར་རྒྱས་འགྲོ་སོང་ར། ད་ང་ད་ཉི་མ་15་15་གི་སྨན་ལེན་ཡིན་ར། ད་ཉི་མ་15་མེད་ར་འདི་ཚོ། ཉི་མ་15་རེད། ད་ང་ལྡི་ལི་ཚོང་རྒྱག་ག་འགྲོ་གི་ར། ལྡི་ལི་ཚོང་རྒྱག་ག་འགྲོ་གི་ར། ཨ་ནི་ངས། ད་ཟླ་བ་བྱམས་སྒྲོན་ཟ་ཁང་ཡོད་ཨ། འདི་ལ་ང་། ཆུ་བྱམས་པ་ལ་ང་ར། ཨ་ནི་ཁོ་རང་ཚོ་རམ་ད་ལ་བས་ནང་བཏང་བྱེད་ཀྱི་རེད། ད་ཡོད་མེད་ང་གནས་འདི་ར། དུ་ང་ལྡི་ལི་མ་ཚལ་ཉོ་ག་ཡིན་མཚམས་མཚམས་བོད་པ་འདིའི་དོན་ལ་ཨམ་ཆི་ལ་འཚང་ཁ་དཔེ་འདུག་ལ། ཕན་པོ་ཡོད་གི་ར་མི་ཆེ། ཨམ་ཆི་ལ་ག་བ་རེད་འདི་ལུ་ཕ་ཡུལ་བ་ནས་རེད། ང་ཕ་ཡུལ་སྐྱམ་མདའ་ཚོ། ག་བ་ལ་ཡོད་སྐྱམ་མདའ། མ་ཁམས། ཁམས་པ་ཡིན་པས། ཨ་ལེ། ད་ང་ཚོ་ནི་རྒྱ་གར་ལུང་པ་སྐྱེས་སྐྱོ་རེད། རེད་རེད། ག་ཁོ་མ་རེད། ལ་ཁ་མ་རེད། ཨ་ཚོ་ག་ཚོད་ཕུལ་དགོས་རེད། སྒོར་མོ་300་རེད། ཁ་མ་རེད། མ་སྐྱེས་དང་གི་ཚོ་ལུང་པ་ཧ་ཁོ་མ་རེད། ལུང་པ་ཆུང་ཆུང་ར། མི་བོད་པ་ཨོ་སི་ལེ་ངེ་འདུག་ཨོ་འདུག་འདུག་ཡ་ཡ། བོད་པ་འདུག་རྒྱ་གར་འདུག་མི་ འདི་འདི་རྒྱག་དགོས་ཟེར་རེད། ཟངས་བུམ་རེད་ག་རེ་ཅི་རེད་ད། ཨ་ལེ། འདི་ག་འདྲས་ལ་རྒྱག་དགོས་རེད། ནང་ནས་རྒྱག་དགོས་རེད། རེད། སྙུང་དུས་རྒྱག་ཤོག་རེད། ལ། ལྟོ་སྙུང་ཡག་དང་རྐང་པ་དང་། ཨ་ལེ་ལེ། ཨོ་སོ་རྒྱབ་ཅིག་པུས་མོ་དང་ནི་གི་སོ་ད་ཁ་ཤས་གྲོད་ཁོག་ཤོག་ཆེན་པོ་འབུད་འདུག་ཧོ་ཧོ་ཧོ། དེ་ཚོ་དང་ནི་སྐེད་པ་གྲོ་མ་ཧོ་དེ་ཚོ། ཨ་ལེ་ལེ། ཆང་བ་གྲུམ་བུ་ཁྲག་ཤེད་ནི་རླུང་ཨ་ཚོ་ཚང་མ་ལ་རྒྱག་ཨ་ལེ་ལེ། ཡང་རྒྱག་ས་སྲང་ཁ་ཨ་ལེ། ལོགས་ཀ་ལོགས་ཀ་ལོགས་ཀ་ཨ་ལེ་ལེ། ཁྲག་སྲང་དང་རླུང་སྲང་དང་ནི་དེ་ཚོ་ཚང་མ། ལགས་སོ། ཨོ་ཡ། ལགས་སོ། ཐུགས་རྗེ་ཆེ། ད་བསམ་གྱི་ལ་ཞུ་ལ། ཡ་ཨ་ནི་ཁྱེད་རང་ཚོས་དེ་ཨམ་ཆི་ལགས་རྩ་ལ་ཊྲའི་བྱས་ན་ཡག་པོ་རེད། ད་སྨན་དང་འདི་ཚོ། ཁ་ཤས་འདུག་ཡ། ཨམ་ཆི་གཅིག་རང་གཅིག་རྩ་ནས་སྨན་ཟ་དུས་ད་ཨ་ནི་དྲག་གི་མི་འདུག་འགྲོ་ལེ། ད་དུས་དུས་ཡང་མོ་རྒྱག་ག་ཕྱིན་ནས་ཨམ་ཆི་འཕྲོད་མ་འཕྲོད་ཡོད་ད། འདི་ཡང་ཁྱེད་རང་ཚོ་ཡང་ད་ལ་ཊྲའི་ཅིག་བྱས་ན་ཡག་པོ་རེད། ཡང་མ་དྲག་ཡིན་འདི་ཚོ་ཡང་སོ་སོ་ག་བ་ལ་དྲག་གི་འདུག་འདི་ཚ་ནས་སྨན་ལེན་ན་དེ་ཨམ་ཆི་འཕྲོད་མ་འཕྲོད་ལ་ཞིག་འདུག་ཡ། འོ་དེ་འདྲ་རེད། ལགས་སོ། ཡང་དུས་འདི་བྱེད་དགོས་ཡང་གསར་པ་གསར་པ་དེ་འདྲ་ག་རེ་མཐོང་སོང་ན་ལོ། ཡ་ཡ། ང་ཚོ་དེ་འགྲོ་ཡིན་ད། Foreign Therapy Center། འདི་ཁོ་རང་ནང་ལོགས་དང་པོ་ཁོ་རང་ནས་བཙུགས་བཞག་རྒྱུར། ཨ་ཅག་ནང་ལ་ཨའི་ཊེན་གཉིས་ཟེར་ཏེ། སྐས་འཛེག་གི་ཟུར་ལ་ཨེ་འདྲ་བཟོས་ཡིན་ས། ཡར་མར་འགྲོ་གི་ར་ནི་ཨའི་ཊེན་གཉིས་ཡར་འགྲོ། ངས་ཁྲིད་དོ་དེ་ག་བ་ག་ས། དང་པོ་དེ་ཨ་ཅག་སྒྲོལ་མ་བྱས་ཤིག་ར་ནི་ཨ་ཅག་སྒྲོལ་མ་ད་ལྟ་བཱ་ཐུ་རུམ་ལ་འགྲོ་སོང་། ཨ་ནི་ད་དུག་ལོག་ཕུད་དགོས་རེད། ད་ཡི་དུག་ལོག་ཉར་ལོ་ཉར། དུག་ལོག་གཡུག་ཨོ་ཨ་ཅག་སྒྲོལ་མ་གོས་ཐུང་དེ་ཕུད་ཟེར། ཨོ་ཡ་བྷ་ར་དང་ག་ཅི་པར་ཕུད་ཟེར། ཨོ་ཡ་ད་སྒྲོལ་མ་འཛུལ་རེད་ཤག་ཏིང་ཏིང་བྱེད་གོ། འགྲོ་གོ་རེད། ཨུ་ཚུགས་ཏིང་མར་མགོ་སྟོན་ར་མ། འདི་ན་ད་ཞིག་ད། ཨུ་ཚུགས་ཏིང་མར་མགོ་སྟོན་ར་མ། འདི་ན་ད་ཞིག་ད། ཁ་རྒྱབ་ལོག་ཁ་ཚུར་ལོག་ཁ་ཚུར་ལོག་वो तो गोद कितना कत्ल किया बोलो तूने। अब तेरे को आज। མགོ་འཇིམ་པ་ཡ་ཀྱ། འཇིམ་པ་ཡ་ཀྱ། ཚོ་ཆ་མ་ཟེ། ཏ་གུ་ལ་ཕོ་ཏ་བ་ཅ། ཏ་གུ་ལ་ཕོ་ཏ་ཨ་ཅ་ནི་ནི་ཆ་སུ། ཀྲུ་ཀྲུ་གི་གམ་པ་ཏ་ཛུ་ཛུ། ཚོར་བ་ག་དེ་ ཆུ་གི་དེ་ཡ་ང་མ་ཐུང་གུ་ར་ཆུ་ལུང་མེད་ད་ཡང་། ད་དེ་ཞག་ཞག་ཚོ་འགྲོ་སྒོ་རྒྱབ་ཤག་ཞིག་དེ། མོ་ལོ། ཆེ་ཤོས་དེ་ཏག་ཏག་མ་ཡིན་དུས་གཟུགས་པོ་རྐང་པ་ལག་པ་པུ་ར་བཞུར་ཏེ། ཞག་ཞག་ད་དེ། ད་ནང་ལ་ཨེ་འདྲ་སྒམ་གཅིག་ཉོ་ཨ་ཅིག་གི་ར་དེ་ཚི་དེ། མོག་མོག་ཚོད་འགྲོ་དུ་ད་ད། མི་མོ་ཚང་འགྲིག་ཞིག་པོ་ཡ་ཅིག་ ད་གིན་མོག་མོག་ཟ་ཡིན་པ། ད་མོག་མོག་བཙོས་འདུག་དེ། How's the Josh? How's the Josh? Be serious, okay? कैसा लग रहा है? ཡག་པོ་འདུག་དཔེ་ཡག་པོ། ད་ཚ་བོ་ཚ་བོ་ཆགས་ཏེ། ཚ་བོ་ཆགས་སོང་། ཨ་ནི་དེ་རུ་མགོ་བཙུགས་ཀྱང་པ། རུ་མགོ་དེ་ལ་ངེད་ཀྱི་དང་པོ་བི་ཌིའོ་ནང་། ཕྱི་ད་ང་ཚོའི་ནམ་རྒྱུན་ཉི་མ་གཅིག་ལ། ནས་ཐེངས་མ་གཅིག་རྒྱལ་བོ་ཐེངས་མ་གཅིག་གཅིག་པོ་རྒྱབ་བཞག་གོ་མ་རེད། བདུན་ཕྲག་གཅིག་ཉི་མ་ལྔ་ཉི་མ་གསུམ་ཨེ་འདྲ་རྒྱལ་བོ་ནད་པ་ལ་ཕན་ཆེ་ཡོད་ར། མུ་མཐུད་རྒྱལ་བོ་ར་འོ་དེ་བས། ཡག་པོ་འདུག་ད། གཞན་པའི་ཡང་ཉི་མ་གཅིག་རྒྱབ་ཨེ་ཡང་ཞག་ཞིབ་ཞིབ་ཁྱོག་འགྲོ་གི་མི་འདུག་ཉི་མ་གསུམ་མུ་མཐུད་ཉི་མ་དེ་འདྲ། ད་དེ། ཅི་ད་མང་ཆེ་ནད་པ་རྐྱང་རྐྱང་འགྲོ་ཆེ། ཨ་ལས་ཡག་པོ་འདུག་ད། སྙིང་རྗེ་མོག་ཙང་འགྲོ་ད། ད་རང་ཅི་མ་སི་ཏི་རྒྱག་འགྲོ། རང་ཅི་མ་སི་ཏི་རྒྱག་རེད། སི་ཏི་རྒྱག་ད་ལྟ་དེ་ཁོ་རང་འགྲིག་ཤག་ར། ཨ་ལས་སི་ཏི་རྒྱག་ན་ད་སེ་ལ་འོ་ར། ང་འདི་ནས་ཨིན་དེ་ཏི་རྒྱག་མ་རེད། ང་ཚོ་སི་ཏི་མ་རྒྱག་ཆོག་མ་རེད། ཉི་མ་གཅིག་ནད་པ་ལ་བཏང་ཆོག་རྒྱབ་ནས་ཡང་ནད་པ་ཧ་ཅང་ཡོང་འདྲ་ཞིག་ད། ཨོ། གཞན་པ་སི་ཏི་རྒྱག་འགྲོ་འདུག་ད། ཝེ། ད་རྒྱག་པ། སི་ཏི་མ་ཡིན་མ་རྒྱག་མི་དེ། དེ་སི་ཏི་མ་སི་ཐུག་རི་མ་ཐག་ལ་ཟེར་ལ། ང་རྫུན་འུར་ད་དེ་དང་སྐུ་ཞིག་ང་ཕོ། ཨ་ཅེ། གྲྭ་པ་ད་ཐུག་རི་མ་ཐག་སྐུ་ཞིག་ང་རྫུན་འུར་ད་ད། ང་རང་རྒྱག་ད་དེ་ད་ཐོག་ད་ཡ། ཨ་ཅེ་སྐུ་ཞིག་ལ་རི་ཁུ་ཨེ་སི་ཊི་ཐུག་རི་མ་ཐག་དེ། ད་ཡིན་ན་མོག་མོག་ཟ་ཟ་བཙོག་མོག་མོག་དེ། ཡ་དེ་ལ་དྲི་མ་རྒྱག་ར། ད་ད་ལྟ་ར་ཕ་ཡི་ཟ་ནི་ཚུར་ལེ། ཐུག་མ་ཐག་ང་དྲི་མ་ཐུག་ཟ་དེ། ཨ་ཡ། ཡ་ད་ཨ་ཅེ་ཚ་སྟེ་ཚང་མ་དངོས་གནས་འོར་ཐོན་ཤི་ད། ཆུ་འོར་ད་ཆུ་འགྲོ་ས་སྟེ་ཆུ་དངོས་གནས་འོར་ཐོན་ཏེ། ཊེ་བལ་ཚང་མ་རྒྱབ་འོར། ཨ་མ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 ། ཡ་ད་ངེད་ཀྱི་ཊན་སླེབས་འགྲོ་ཡོད་རེད། ད་ངས་དེ་ཕྱི་ལོགས་བིའུ་དེ་དེ་སྟོན་ཡ་དེ་ཅོ་ས་ཆོག་ནས་ལ། འདི། འདི། ད་ཨ་ནེ་ལགས་ཀྱིས་གཙང་མ་བཟོས་ཏེ་བཞག་བོགས་དེ་ལ་འདི་རྗེས་ལ་ངས་འགྲམ་རེད། འདི་ང་འཛུལ་གི་རེད། དེ་115་ཙམ་ཆ་ན་ཨ་ནེ་འཛུལ་ཡ་རེད། དེ་ཡན་ཀུ་ཀར་རེད་འདུག་དེ་ཀུ་ཀར་རང་རེད་ཤི་རེད་ད། ད་ཀུ་ཀར་སི་ཏི་རྒྱག་རེད་ཨ་ནི་དེ། གླང་གོག་འཛུལ་ཡ་རེད་ད་འདི་ན། ཨམ་ལས་ས་འཛུལ་ཡ་རེད་ལས་ད་ཨ་ཅག་འཛུལ་ཚར་དེ་རེད་ད་དེ་དུག་ལོག་གོན་ཚར་དེ། སྐྱིད་པོ་བྱུང་ས། སྐྱིད་པོ་དཔེ་ཡོད་སྐྱིད་པོ་བྱུང་། རུ་ཁོག་དང་དེ་ཚོ་ཚང་མ་ཕན་ས་ད། དཔེ་ཡག་པོ་བྱུང་ནང་ལོགས་འདུག་ར། ཨ་ནི་རྔུལ་ནག་ཡིན་འདྲེ་རྒྱབ་ས་ར་རྔུལ་ནག་རྒྱབ་ས་ར་ད་ལྟ་དུག་ཕྱི་ད་དང་དུག་ལོག་གོན་ར་ནང་གཟུགས་པོ་པུ་ར་ཡང་ཐིང་ངེ་འདྲ་བོ་ཆགས་སོང་དྲང་གནས་དྲང་གནས། དངོས་གནས་དྲང་གནས་སྐྱེས་པ་དང་པིང་མོ་ན་ངན་དེ་ཚོ་དང་གྲང་གྲུམ་བུ་ན་ངན་དེ་ཚོ་དངོས་གནས་དྲང་གནས་དེ་སླེབས་འོ་སོང་། ཟླ་བ་གཅིག་ནས་ཐེངས་མ་གསུམ་ཞིག་ནས་ཡག་པོ་ལ་ས། དངོས་གནས་གསུམ་འདྲ་དང་ཀོལ་ཌྲིང་དང་འདྲ་མི་འདྲ་མི་འདྲ་ཟེར་ཡག་པོ་འདུག་ཨ་ཡ། དངོས་གནས་དྲང་གནས་ད་འདི་ཡི་ཚང་མ་དངོས་གནས་དྲང་སོ་སོ་འཕྲོད་བསྟེན་ལ་དེ་དོ་སྣང་བྱེད་དགོས་དཔེ་ཡག་པོ་འདུག་ཨ། ཁྱིམ་ཚང་འདི་ལ་གཉིས་པོའི་དགོན་པ་ག་དེ་དེ་འདུག་ཨ་ཡ་དེ། དགོན་པ་ན་བི། དང་པོ་ནས་ཆེ་ཆ་དཔེ་ཡག་པོ་སྟེར་བྱ་བ་འདུག་ས་ཆ་གཞན་པ་འདི་བ་ན་གོང་དུ་སྤེལ་བྱ་བ། དཔེ་ཡག་པོ་འདུག་ནས། ད་དེ་འདི་ལ་ནད་པ་ལ་བསམ་བློ་བཏང་ནས་ཨ་ནི་དངོས་གནས་དྲང་གནས་གཞན་དོན་སྤྱོད་པ་དཔེ་ཡག་པོ་བཟོས་འདུག་ཨ། ཧང་སང་ཡང་། འདི་རེད། མི་འདི་པར་རྒྱག་རྒྱུ་བ་དོ་ན། ཡ་ད་ཡང་དུག་ལོག་སྤྲད་དགོས་ས། ད་ཨ་མ་བསྟན་བཟང་རེད་ཤག་འདི་ནང་སྒམ་ནང་ལ་དེ་དེ་རིང་ང་ཚོ་འདི་བྱས་རེད་དོ། ཅ་ཏི། བྱས་འོང་འདི། ལ། ད་ཡ། ད་ཨ་མ་བསྟན་བཟང་ཡིན་འདུག་ད་ཨ་མ་བསྟན་བཟང་གི། ཏི་ཏི་ཏི། ད་དེ་ག་རེ་ཟ་དེ་ཡོད་ཨ། གཞན་ཅི་ཡང་ག་རེ་ཟ་དེ་མིན་ན། མི་རི་དཀར་པོ་མི་ཤེས། མ་ཤེས་ནས་ཝེ། རེད་ཟེར། ད་ཁྱོད་རང་ཚོ་མ་སྤྲད་ད། ད་དབྱིན་ཇི་གི་ཁྲིམས་ངོ་མ་གི་འདི་ལ་ག་རེ་བོད་པ་བོད་པའི་གི་འདི་ན་ག་རེ་རེད་རླུང་། གླང་ལུང་། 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 སི་ཊིམ་བཱ་ཐ་ནི་དབྱིན་ཇི་གི་ར། དབྱིན་ཇི་གི་འདི་དོ་ཡ། ངོ་མ་རྒྱ་གར་ཉམས་བཅོས་འདི་ཤེས་དུས་མགོ་ལག་པ་ནི་ག་གི་ད། ཨ་ལས་དེ་རྒྱ་མི་ཡིན་ཅི་ད། རྒྱ་མི་དང་འོང་འདུག་ག་རེ་ག་རེ་ཀ་ར་ནི་ག་རེ་ཀར་མ་ལ་ཡིན་ཅི་ན་ཡོད་ཡིན་ཅི། ད་ཁྱོད་བ་རི་རེད་འདུག་ད་ད་ཁོ་རང་སི་ཊི་རྒྱག་ཚ་བོ་ཅིག་རྐང་པ་དེ་མ་ལ་ཚ། རྒྱབ་ཀྱི། ད་དེ་བ་རེད་ད་ཁྱོད་རང་ག་ཅི་དེ། མ་གི་སི་ཊི་རྒྱག་ད་ཁུ་ག་ང་ད་ཀི་རིམ་ཅན་དེ་ནས་བྲིས་ཟེར། ད་དེ་མ་ད་དེ་ཚ་བོ་བྱེད་ཀྱི་རེད། ཚ་བོ་ཞུ་འདུག་བས། ཚ་བོ་འུར་འུར་བྱེད། 109་ལས་ས་ས་ལོ། ཡ་འདི་བྱས། ག་འདྲ་འདུག་ཚ་བོ་རེད། ཁྱོད་རང་ག་འདྲ་ཚ་བོ་ཚོད་ཆེ། ཁྱོད་ཡང་གློག་ཏོག་ཙམ་ཉུང་དུ་མར་བབས་ཤག་འདི་དེ། ཁྱོད་དོ་ཨ། 106། 106། ཚ་དྲུག་རེད་ཤག་ཡག་པོ་ལེགས་ཀྱང་། འདི་ག་ཡ་བྱས་ཡིན་ནོ། ཨམ་ཆི་ས་དངོས་གནས་ཡིན་ཏེ། ཨོ་མ་རྒྱག་འདུག་ང་རང་ལག་པ་གྱེས་འཕུར་ཏེ་ཡོད། སྐེད་པ་དང་དེ་ཚོ་འདི་བྱས་ནས་ན་ཚ་དེ་ཚོ་ལ། ཨ་མ་གི་གློ་བ་རླུང་རྐྱང་ཆགས་སོང་། སྨན་བླ་དྲན་དགོས་ཟེར་མ་སྨན་བླ། ད་ལྟ་སྨན་ཟ་གི་ཡོད་ཨ་ནི། རྗེ་བཙུན་སྒྲོལ་མ་གི་ཅིག་སྐྱོར་ཡ་ཡོད་ཨ། ནད་རྣམས་མ་ལུས་པ་ནི་སེལ་མ་ལ་ཡ་ཡོད་ཨ། མོ་འདི་སྐྱོར་བྱེད་ཀྱི་ཡོད་ཨ། མོ་འདི་ཡག་པོ་རེད། ཡང་ན་ཨོམ་བེ་ག་འདི་བེལ་མ་བེ་ར། འདི་དཔེ་ཕན་པོ་ར། ད་ག་འདྲ་འདུག་མི་ལ་ད་ཅི་18་བཤད་ཁོ་རང་འཇམ་མི་འདི་ཁྱི་ཐག་ཆོད་ཡིན་ད་ཡང་འདུག་མུན་ནག་ཤི་མ་ཤི་གི་འདུག་ཨ་མ་ང་ཚོ་རླུང་ཆེ་རེ་བྱས་སོང་། ཚོགས་ཚོགས་དུས་ད་རླངས་འཁོར་ཐོན་དུས། འདུག་འདི་ད་ངས་ཚུར་ཤོད་ད་ཅི་ངས་གདོང་པ་འགྲམ་ཤོད་དེ་ད་འཇིང་པ་འདི་བྱས་གདོང་པ་ ཁྱོད་ད་ཁོ་ན་མང་པོ་ཐོན་ངས་དྲན་ག་འདུག་ང་གདོང་པ་ང་དེ་འདི་འདུག་བ་ཏེ་ཆུང་དྲགས་དེ་ད་དེ་ངས་ཏིས་རྒྱབ་བཞག་ཡིན་ད་དེ་ད། ལུ་གུ་ཧན་ཏེ། སི་ཊིམ། སི་ཊིམ་བ། ཚོགས་ཚོགས། དེ་རེད། འདི་སི་ལེ་རེད་འདི་ད། ཏིས་རྒྱབ་བཞག་ཡིན། འུ་ན་ཟེར། ཧན་དུ་རེད་མ་ཐུབ། ཆུ་ཚོད་1་བཞག་ན་པུ་ར་ཚུད་ཀྱི་ཡོད་ད་པ་པ་པ་ལིང་ལིང་གོ་གི་ཡོད། གོ་གོ་ཨེ་འདི་ད་ཡོད་མ་རེད་ཁུ་ཆུ་དེ་འདི་ཡོད་ར། ལི་མི་ཊི་ཡོད་པ། མང་པོ་བཏང་ན་ཡང་གནོད་གི་རེད་བ། གང་ཡིན་ཟེར་ན་ལ་དེ་ཡང་རླུང་ལ་གནོད་གི་རེད་ད་མང་པོ། ཨ་ནི། ཨ་མ། ཆུ་བ་བྱས། मैं तो पानी पानी हो गई ལ་ས་དེ་རེད། सैया ने देखा ऐसा कि पानी पानी हो गई। ཟླ་བ་པུ་ར་ལོ་པ་རེད། सच में यार, आज तो पूरा पानी पानी हो गया। ཚ་དྲགས་མི་འདུག་དེ་ཚོ་སྐྱེ་བ་འདུག་ཨ་མ་ཚོ་ཚ་མི་འདུག་ཨ་ནི་ངའི་ལག་པ་སྟོན་ཡོད་ངའི་འགྲམ། वाह। पानी पानी हो गई ལ་ས། ཀུ་ཀར་སི་ཀ་དེ་ནི། ཀུ་ཀར་དེ་དེ་འདྲ་རེད་ཤི། ཡ་ད་ཡང་འདི་མེད་པ་ཆགས་ས་རེད། ཨ་རེ་ཤི་ཡ་ལེ་ཡིན་ས། ལེ། ཨ་མ་ཤོ་ན། ད་རུ་སུ་ཚང་མ་དྲག་འགྲོ་ས་ད་ཆགས། ད་ཡོད་འདི་སུ་རྐང་པ་འདི་ཡང་འགྲོ་ཆེ། རྐང་པ་ཐིག་གཟུགས་པོ་ནང་ལ་ར་ཚ་ག་རང་འགྲོ་ཆེ། སུ་སྐད་དུ་ད་འདི་ངས་བཏང་། ཨ་མ་ཡེ། ཨོ་ཨ་མ་ལྡི་ལི་འགྲོ་ནས་ཡར་བྱུང་ཡང་ཡོང་ལོ། ཨ་མ། ད་འདི་ཟེར། ཆུ་བོ་ཐིགས་པ་འོ་དེ་ད། ད་ཟེར་བ། ཨ་གི། སྐྱིབས་བྲལ་ཆུ་སྐྱིབས་བྲལ། ཨེ་འདོར་སྐྱིད་པོ་འདུག་འདི་ངས་ང་བྱམས་པ་རྒྱབ་ན་རུ་བོ་ང་ཚོ་ཟུག་རྒྱག་དུས་ར་དངོས་གནས་ཕན་ས་ད་དེ། ང་གོང་ཆེན་པོ་ཡིན་དེ་མ་རེད་ཤག་ར་ཡག་པོ་དཔེ་འདུག་ལབ་ཡ་ཡིན། ཁྱེད་ཚང་མ་ནི་དེ་བ་ལ་ཊ་རའི་ཐེངས་མ་གཅིག་བྱས་ན་ཡག་པོ་འདུག་ད་ཕྱི་ལོགས་ཆར་པ་རྒྱག་ཡ་ཤི་ད་ང་དུག་ལོག་གོན་ནས་ཡོད། དེ་ད་ཕྱི་ལོགས་ཆར་པ་རྒྱག་འགྲོ་རྒྱག་འགྲོ་བྱེད་འདུག་དེ་ད། ཨོ་གནམ་གཤིས་ད་ད། ཡ་ཡ་ཁྱེད་ཚང་མ་བདུན་བདུན་གཅིག་ཆོག་ད་ཀྲུང་ཧྭ་དེ་ནེ་པ་མཆོག་སྦྱིན་ལ་གཅིག་ཉོས་ཡིན། ནེ་པ་ལ་གཅིག་ ཁོ་ཙ་ཡིན་པ། བུ་མོ་ལ། ད་དེ་ཆར་པ་ཤི་མ་ཤི་དེ་ས་མ་ང་ཚོ་དེ་སེམས་ཆེ་ས་རང་ཝ་རེ་ཅི་རེ་ཤི་ཕེ་རེ་ཤི་ཕེ་རེ་ཤི་ག་རེ་རེ་ཤི་ད་དེ་ཆར་པ་ཨ་མ་ཆར་པ་རྒྱག་ས་ལ་དེ་ཆར་དུང་རུ་བཏང་ས་ཆར་དུང་རུ་ད་ལ་ཨ་མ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 ་ཆར་པ་ཆར་པ་ཆར་པ། ད་དེ་ཨའི་ཌི་ཡ་ཡག་པོ་ཞིག་འདུག་ད་དེ། ཆོས་ཆོས་ནང་ཚོད་ནས་ཕུལ་ནས་བཞག་ཞིག་ཡོད་ད་དེ་ཐ་ན་མ་གོ་རེ་ཆུ་ག་འདྲ་ཡག་པོ་དེ་ཨའི་ཌི་ཡ་གསར་བ། ད་ང་ལ་ཨའི་ཌི་ཡ་གསར་བ་ཡིན་ན་འདི་དྲང་པོ་བཤད་ན། ང་ཚོས་འདི་ཅེས་བྱེད་འོང་མ་རེད་ཤར་རྒྱག་འདྲ་རིགས་ཕུལ་བཞག་འོང་ན། ད་དེ་ག་འདྲ་ཡག་པོ་འདི་འདྲའི་བཏུམ་ནས་བཞག་ནས། མཆོད་ཁང་ཨ་ལས་ཞོགས་ཀས་ཞལ་འདོན་སྐྱོར་བོ་ར་རེད་རེད་རེད། ཆར་པ་རྒྱག་དེ་ཆར་པ་རྒྱག་ག་འདི་ཅི། ཡ་སྐྱིད་པོ་བྱུང་ད། ད་ཆར་པ་རྒྱག་ད་དེ། བོ་རི་ས་རེད་བོ་རི་སི། ང་ནི་ཆབ་ཆབ་ཁྱི་ཡོད། ཨ་ཅེ་ཁྱོད་རང་ཉེ་དུ་ཁྱི་ཡོད་ཨ། ཉེ་དུ་ཡོད་ང་ལ། ཉག་མེ་རེད་ལོ་རེད། ད་ཤོག་ད། ཡ་ད་ཤོག་བ་རི་ཤི་ལེ་ན་ལེ་ལ། ད་དེ་འདི་དཔེ་དགའ་གི་འདུག་འདི་ཉིན་ཅི་མོ་ད། འདི་བ་ལ་ལོ། ད་འདི་ནས་འགྲོ་ས་ལོ། ཆུ་ཆུ་ཆུ་ཆུ། बारिश बारिश लगता है। ཌིམ་ས་ས། ད་དུ་ཌིམ་འདུག་རེད་ལ། ཡ་ད་འུ་བྱམས་པ་རྩ་ལ་འགྲོ། ཆང་ཨ་མོ་ཞིག་གཏོང་དགོས་ཅན་ཆང་ཨ་མོ་ཞིག་མོ་ད། ཅའི་མི་ལེ་ག་ཅའི། ད་ང་ཚོ་གང་འགྲོ་དེ་རྒྱ་ལ་བརྙན་ཐུང་ན་ལྟ་འུ་བྱམས་པ། བརྙན་ཐུང་ན་ལྟ་བརྙན་ཐུང་ན། དེ་དེ་བ་དེ་ཤོ་དེ་དེ། དེ་བ་དར་ཆ་དང་། ཨ་མ། བོད་རྒྱལ་ལོ། ཡེ་དེ་ཆར་པ། དེ་ང་ཚོ་དེ་ཐེ་རི་པི་བྱེད་ས་འདིར་ད་དེ། ཡ་ཧི་པོའིན་ཊི་ལ་སྟེ་ཐེ་རི་པི། དེ་དེ་དེ་ན་ཡ་ད་ཁོ་ཡ་མ་ཇི་རུ་ལེ་པ་ལེ། ཡ་ཚོ་གསུམ་ཀ་དེ་ཤོ་དེ་ཤོ་ཧེལ་མེཊ་གོ་ཅེ་གསུམ་ཀ་རྒྱག་དེ་ཤོ། དེ་ཐི་རི་ཨི་ཌི་ཡཊ་ག་ཅིག་མི་གསུམ་དེ་དེ། དེ་ག་པར་རྒྱག་བ། དང་པོ་ཅིག་འབྱོར་སོང་ལ་ཡ་ར་ད་དེ་རིང་བརྙན་ཐུང་དེ་ཁྱོད་ཚང་མ་ལ་ཡ་དེ་ལོགས་ཀ་རོ་ཅིག་བྱུང་ཡིན་གྱི་ད་ར། དེ་བ་ཅི་མ་བྱུང་ས་ཡ། ང་ར་ཡི་དེ་བཟོས་དུས་ཙམ་པ་ལ་མི་དེ་དེ་སུ་གྱི་མོ་ཤི་མ་ཤོ་ཡ་ར་ས་ད་དེ་རེད་ད་ཕེ་སྐྱིད་པོ་རོ་བྱུང་སོང་ར་ཡ། བི་ཌི་ཡོ་དེ་ཚང་མ་དེ་མིག་སི་བི་ལོག་འགྲོ་ཆགས་སོང་ར་སྙིང་རྗེ་མོ་དཔེ་ཆགས་སོང་ར། ཨ་ནི་ཁྱེད་ཚང་མ་དཔེ་དགའ་ཡོད་ར་བསམ་གྱི་འདུག་ཨ་ནི་ལྟད་མོ་ལྟ་གི་ལྟ་གི་འགྲོ་གི་འགྲོ་གི་ལ་ལའིཀ་བྱས་དེ་དྲན་པ་མ་བརྗེད་རོགས་གནང་། ལའིཀ་དེ་དགའ་རྟགས་དེ་ཡིན་གཅིག་མིན་གཅིག་སྐྱོན་རོགས་གནང་རོགས། ཨ་ནི་ལྟད་མོ་ལྟ་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཨ་ནི་ལའིཀ་ཤེར་ཀོ་མེན་ཊི་ཡིན་པར་འདུག་ལ། ཡ་ཡ་ད་ནི་དེ་རིང་ང་རང་ཡང་སྐྱིད་པོ་དཔེ་བྱུང་སོང་ར། ཨ་ཅག་ང་རང་ཨ་ཅག་མཉམ་དུ་ཡ་མ་འཁྱམ་བྱེད་རོགས། དེ་རིང་ཁྱེད་རང་ཚོ་ལ་གདོང་པ་གསར་པ་ཅིག་འདུག་སྟོན་བཞག་ཡོད། ཨ་ནི་ཕ་གི་ཐེ་རི་པི་དེ་ད་དངོས་གནས་ཁོ་རང་ཡ་ཡི་སྐྱིད་པོ་བྱུང་སོང་ར། ཨ་མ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 ་དྲག་པ་འོར་ཅིག་ཕུ་རི་མ་འདྲ་པ་ན་དེ་ཤི་མ་ཤི་ཕུ་རི། ཡ་ཡི་ཅིག་གི་ཁ་ལོ་ར་ད་ཕི་ལིང་བེད་ལོ་རུ་ཅིག་ཕ་ནི་ཐོན་བ་དང་མ། ཚ་བོ་ཚ་བོ་ཚ་བོ་ར་ཡིན་ཕྱི་ཐག་ཡག་པོ་ཞིག་བཏང་ཨ་དུག་ལོག་གོན་ཨ་ཅི་ལ་ཕྱི་ལོགས་ཐོན་བ་དང་ཆར་པ་རྒྱག་འགོ་བཙུགས་ས་ཡ། ཨ་མ་བེད་ཕ་རེཤ་འགྲོ་ཆར་སྐྱོ་རུ་ཅིག་ཚོར་སོང་ར། ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ཅིག་ཕེབས་ན་ཡག་པོ་འདུག་ལ་ཡ་ལོ། པིང་མོ་ནས་ང་འདི་ངས་ཆམ་པ་རྒྱབ་རུ་སུག་རྒྱབ་ཕྱིར་ར་ཡ། ཏིས་ང་རང་ཕན་མཁན་རོ་ཅིག་ཅིག་ད་སེམས་པ་ར་སོ་སོ་ར། ཅིག་ཕྱིན་ན་ཕན་གོ་ལ་ན་ཕན་མཁན་རོ་ཅིག་ད་འདི་འདྲ་རོ་ཅིག་ཡིན་ས་རེད། ཡ་ཡ་ད་ང་ནི་དཔེ་ཡག་པོ་བྱུང་སོང་ཨ་ནི་ཁྱེད་རང་ཚོ་ཡིན་ནའི་ཕ་གིར་ཁ་མོ་མ་ཕེབས་རོགས་གྱིས་ར། ཡ་ཡ་ད་དེ་རིང་བརྙན་ཐུང་འདི་ཨ་ནི་འདུག་སེ་བྱས་ནས་དེ་རིང་འདུག་སེ་བྱས་མཚམས་བཞག་ཡིན། རྗེས་མའི་གཟའ་ཕུར་བུ་ལ་མཇལ་ཆོག་ཚང་མ་ལོ། ཨ་མ་བསྟན་བཟང་གིས་ཨ་ནི་ཨིན་སི་ཊ་འདི་དང་བར་བར་ལ་ལས་ཀྱང་བྱེད་ཀྱི་རེད་ར། ཨིན་སི་ཊ་རིལ་སི་ད་འདི་ཚོ་ཨ་ནི། བརྙན་ཐུང་འདི་ཨ་ནི་གཟའ་ཕུར་བུ་ཕུར་བུ་ལ་སླེབས་རེད་ལ་ཡིན་ལོ། ཡ་ཡ་ཨ་ནི་ཚང་མ་ཅག་པོ་ན། མགྱོགས་པོ་མཇལ་དགོས་ནེག་སི་རྗེས་མའི། གཟའ་པ་སངས་ལ་ར་གཟའ་ཕུར་བུ་བརྙན་ཐུང་སུ་གཟའ་པ་སངས་བླུག་གོ་ར། ཡ་ཡ་ཨ་ནི་ཚང་མ་ཅག་པོ་ནང་ལོ་སོ།